ད་ཁ་སང་མཚམས་བྱས་ན། གཉིས་པ་ཕྱི་རོལ་ཁས་མ་བླངས་པར་ཚུལ་གཉིས་སྒྲུབ་པའི་རིགས་པ་གསུངས་ཡ། འདི་རེད་པ། ད་འདིའི་སྐབས་སུ་ཚུལ་གཉིས་སྒྲུབ་པའི་རིགས་པ་གསུངས་ཏེ་ཡ་གི་ད་གཟུང་རྣམ་དང་འཛིན་རྣམ་གྱི་ཚུལ་གཉིས་སྒྲུབ་ཡོང་དུས། གཙོ་ཆེ་བ་རྣམ་པ་ཟེར་ཡ་དེ་ཁས་ལེན་དགོས་པ་དང་། ཨ་ནི་རྣམ་པ་མེད་ན། རྣམ་པ་ཟེར་ཡ་གི་རྣམ་གཞག་དེ་མ་བྱས་པ་ཡིན་ན། དེ་ནི་སྤྱིར་ན་ཡུལ་རྟོགས་པའི་རྣམ་གཞག་ཡུལ་རྟོགས་ཚུལ་སོ་སོ་ནས་ཡོད་ལུགས་གང་ཡང་འཐད་ཀྱི་མ་རེད་གསུངས་བྱས། ད་གཙོ་ཆེ་ཤོས་ནི་རྣམ་པ་ཟེར་ཡ་དེ་ཡོད་དགོས་པའི་གི་ཚུལ་དེ་ཤུགས་ཆེན་པོ་ཞིག་ནས་སྒྲུབ་བསྡད་ཡ་དེ་རེད་དེ་འདུག་པ། འདུག་སེ་བྱེད་དུས་འདི་ལ་ཡང་རིགས་པ་བརྗོད་པ་དང་དེའི་ལན་དགག་པ། དོན་བསྡུ་བ་གསུམ་འདུག་ད་དང་པོ། དང་པོ་ནི། ཕྱི་རོལ་གྱི་དོན་ཁས་བླངས་པ་དང་དོན་ཁས་མ་བླངས་པའི་གཞུང་གི་གཅོད་མཚམས་འདི་དག་ནི། སློབ་དཔོན་ཀླུ་དབང་བློའི་འགྲེལ་པས་གསལ་བར་ཕྱེ་བ་བཞིན་དུ་བཀོད་དོ་གསུངས། མཁས་གྲུབ་ཐམས་ཅད་མཁྱེན་པས་འདི་ཅུང་ཟད་མི་འཐད་པའི་ཚུལ་འདྲ་པོ་ཅིག་མཛད་འདུག་བ། འོ་དེ་འདྲ་ཅིག་རེད། ད་ཡིན་ན་རྒྱལ་ཚབ་རིན་པོ་ཆེ། ཨ་ནི་འདི་འདྲའི་གི་མཚམས་མཛད་སྟངས་དེ་སློབ་དཔོན་ཀླུ་དབང་བློའི་གཞུང་ལ་བརྟེན་བྱས་ཡིན་གསུང་གི་འདུག་ཡུལ་གཅིག་ལ་ཐག་ཉེ་བ་དང་། རིང་བ་ནས་ལྟ་བ་ལ་སོགས་པའི་ཁྱད་པར་གྱིས་ཡུལ་གསལ་བ་དང་མི་གསལ་བ་སོ་སོ་མི་རུང་བར་ཐལ། ཡུལ་གྱི་རྣམ་པ་མེད་པའི་ཕྱིར་ཟེར་དེ་རེད་ད། དོན་དག་མདོར་བསྡུས་ནས་བཤད་ན། ཡུལ་གྱི་རྣམ་པ་ཟེར་ཡ་དེ་ཁས་བླངས་པ་ཡིན་ན། ཨ་ནི། འདས་པ་དང་མ་འོངས་པ་ལ་སོགས་པའི་དོན་ཡང་ཨ་ནི་དྲན་བྱེད་རྣམ་པས་ཡུལ་དུ་བྱས་ནས། རྣམ་པ་གི་ཐོག་ནས་ཡུལ་དུ་བྱས་བྱས་དྲན་པ་ཡོད་པ། དྲན་པ་སོ་སོ་ནས་བཞག་ཐུབ་པ། ད་ག་ནང་བཞིན་ཐག་ཉེ་རིང་ལ་སོགས་པ་དེ་ཚོའི་གི་ཨ་ནི་ཡུལ་གཅིག་ལ་ཐག་ཉེ་རིང་ནས་ལྟ་བ་དེའི་ཚེ་ན། ཨ་ནི་ཐག་ཉེ་བ་ནས་མཐོང་ཚུལ་དང་ཐག་རིང་བ་ནས་མཐོང་ཚུལ་ལ་སོགས་པ་སོ་སོ་ནས་ཡོད་པ་དེ་ཡང་ཨ་ནི་ཡུལ་གྱི་རྣམ་པ་ཡོད་ན། ཨ་ནི་གསལ་མི་གསལ་སོ་སོ་ནས་འཇོག་ཆོག་པ། གལ་སྲིད་ཡུལ་གྱི་རྣམ་པ་མེད་པ་ཡིན་ན། ཨ་ནི་ཡུལ་ཁོ་རང་རྗེན་ཆད་དུ་ཐག་ཉེ་རིང་གང་ནས་བལྟས་ན་ཡང་། གསལ་མི་གསལ་གྱི་རྣམ་གཞག་སོ་སོ་ནས་མི་རུང་བ། ཨ་ནི་རྗེན་ཆད་ཀྱི་རྣམ་པ། ཨ་ནི་ཡུལ་གཅིག་གི་རྣམ་པ། ག་ས་ཡུལ་གཅིག་རང་ཤར་དགོས་པ། ད་ཡུལ་གཅིག་དེ་ག་རང་ལ་ལྟ་དགོས་པ་རེད་པ། རྣམ་པ་ཟེར་ཡ་མི་འདུག་འོ་ད་འདུག་སེ་བྱས་ནས་རེད་བསྡད་ཡོད་རེད། དེ་ཡིན་ཙང་འདི་ལ་ཡང་ཡུལ་གྱི་རྣམ་པ་མེད་ན། ཨ་ནི་རྒྱང་ཐག་ཉེ་རིང་གི་གསལ་མི་གསལ་གྱི་རྣམ་གཞག་སོ་སོ་ནས་འཇོག་རུང་གི་མ་རེད། རྣམ་པ་མེད་ན་གསལ་མི་གསལ་གྱི་འཇོག་བྱེད་ཅུང་ཟད་ཀྱང་མེད་པ་དང་། ཐུག་ཕྲད་དུ་འཛིན་པ་ཁས་ལེན་དགོས་པར་འགྱུར་རོ། ད་རྡོག་རྡོག་དེ་རེད་རིགས་པ། རྣམ་པ་མེད་ན་ཡུལ་ཐུག་ཕྲད་དུ་འཛིན་དགོས་པ་ཡིན་ཙང་། ཨ་ནི་ཐག་ཉེ་རིང་གི་སྟོབས་ཀྱིས་གསལ་མི་གསལ་གྱི་རྣམ་གཞག་དེ་བཞག་ཤེས་ཀྱི་མ་རེད། ད་དེའི་ལན་དགག་པ་དེ་ལ་གཉིས་པ་ལ་ཡུལ་དབང་བར་གྱི་སྣང་བའི་ཁྱད་པར་གྱི་ལན་དགག་སྣང་བ་གསལ་མི་གསལ་གྱི་ལན་དགག་ལས་དབང་ལ་བརྟེན་པའི་ལན་དགག་པ་གསུམ་བྱས། དང་པོ་ནི་ག་དེ། ཡུལ་དང་དབང་པོའི་བར་གྱི་སྣང་བའི་ཁྱད་པར་ལས་གསལ་མི་གསལ་དེ་འགྱུར་བ་ཡིན་གྱི། རྣམ་པའི་ཁྱད་པར་ལས་མ་འཕོས་མ་ཡིན་ནོ་ཞེ་ན། ཡུལ་དང་དབང་པོ་གཉིས་ཀྱི་བར་གྱི་སྣང་བའི་ཁྱད་པར་ལས་རེད་པ། ཡུལ་དང་དབང་པོ་གཉིས་ཀྱི་བར་ལ་ཡང་ཨ་ནི་བར་སྣང་དེ་ཡོད་རེད་པ། དེ་ཡིན་པ་སོང་ཙང་སྣང་བ་དེ་གི་ཁྱད་པར་ལ་བརྟེན་བྱས་གསལ་མི་གསལ་དེ་བཞག་གི་ཡོད་ཟེར་ལབ་ན། རྣམ་པའི་ཁྱད་པར་ལས་མ་ཡིན་ནོ་ཞེ་ན། སྣང་བའི་དོན། དེ་ཆོས་ཅན་བསྒྲིབས་པ་ཡིན་ནམ། སྣང་བའི་དོན་དེ་ཆོས་ཅན་བསྒྲིབས་པ་ཡིན་ནམ། མ་ཆོས་ཅན་མ་བསྒྲིབས་པ་དག་ཡིན། ཕྱི་མ་ལྟར་ན། སྣང་བ་དེ་གིས་དེའི་བར་དུ་ཆོད་པ་རེད་པས། མ་ཆོད་པ་རེད། སྣང་བ་དེ་གིས་བར་དུ་མ་ཆོད་ཅིང་མ་བསྒྲིབས་པ་ཡིན་ན། ཐག་ཉེ་རིང་གཉིས་ཀ་ནས་གསལ་བར་མཐོང་བ་མཚུངས་པར་འགྱུར་བར་ཐལ། སྒྲིབ་བྱེད་མེད་པར་སྣང་མེད་དུ་མཐོང་བ་མཚུངས་པའི་ཕྱིར། གཅིག་པ་རེད། བར་དུ་མ་ཆོད་བར་དུ་མ་བསྒྲིབས་པ་ཡིན་ན། ཨ་ནི་རྣམ་པའི་ཐུག་ཕྲད་དུ་འཛིན་དགོས་པ་དེ་ཐལ་འགྲོ་གི་རེད། བར་དུ་ཆོད་ཅིང་བསྒྲིབས་པ་ཡིན་ཟེར་ལབ་ན་དང་པོ་ལྟར་ན། ཨ་ནི་དམ་གྱིས་བསྒྲིབས། གཉིས་ཀས་ཐག་ཉེ་རིང་གི་གཟུགས་མི་མཐོང་བ་མཚུངས་པར་འགྱུར་བར་ཐལ། བར་དུ་སྒྲུབ་བྱེད་ཀྱིས་བསྒྲུབས་ཤིང་ཡུལ་གྱི་རྣམ་པ་མེད་པའི་ཕྱིར། ཡུལ་གྱི་རྣམ་པ་གི་ཐོག་ནས་ནི་ངོས་འཛིན་གྱི་མེད། བར་དུ་སྣང་བས་ཆོད་ཅིང་བསྒྲིབས་པ་ཡིན་ཙང་། ཐག་རིང་ཐུང་གཉིས་ཀ་ནས་ཨ་ནི་གཟུགས་མི་མཐོང་བར་ཐལ་འགྲོ་གི་འདུག་ཟེར། དེ་ཡིན་ཙང་ཡུལ་དབང་བར་གྱི་སྣང་བའི་ཁྱད་པར་གྱི་ལན་ཨ་ནི་དེ་འགྲིག་གི་མི་འདུག་ཟེར། དེ་ནས་སྣང་བ་གསལ་མི་གསལ་གྱི་ལན་དེ་ཡང་འགྲིག་གི་མི་འདུག་གསུང་ཡ་དེ་ལ་གཉིས་པ་ནི་ག་སྟེ། སྣང་བའི་ཁྱད་པར་སྒྲིབ་བྱེད་ལ་མི་ཟད་ཀྱི། ཡུལ་ཐག་རིང་བའི་ཚེ་སྣང་བ་དེ་ཉིད་མི་གསལ་བས། ཡུལ་དེའི་ཆ་ཕྲ་མོ་འགའ་ཞིག་མ་མཐོང་ལ། ཐག་ཉེ་བ་ནི་དེ་ལས་ལྡོག་པ་དེའི་ཕྱིར། སྣང་བ་དེ་གསལ་པོ་ཡོད་རེད། ད་སྣང་བ་དེ་ཉིད་ཁོ་རང་གསལ་མི་གསལ་གྱི་ཐོག་ནས་བཞག་གི་ཡིན། ད་འདི་ཚོ་ད་ཅིག་ལབ་སྟངས་ཙམ་ཞིག་རེད་མ་གཏོགས། གང་དེ་འདྲའི་ཅིག་ག་རེ་ཟེར་ཁུངས་ཡོད་པ་འདྲ་པོ་དེ་འདྲ་རེད་མི་འདུག་ཐག་ཉེ་བ་ནི་དེ་ལས་ལྡོག་པ་དེའི་ཕྱིར་ཡུལ་གསལ་མི་གསལ་ཐ་དད་དུ་སྣང་གི་ཡུལ་གྱི་རྣམ་པའི་སྣང་དབང་གིས་མ་ཡིན་ནོ་ཞེ་ན། ཕྱི་རོལ་ཆ་མེད་བཀག་པའི་ཆ་ཅན་ཀྱང་ཁེགས་པར་འགྱུར་བས། གཟུང་གཞི་ཡི་དོན་དེ་རགས་པའི་ཆ་མེད་གཅིག་ཡིན་ནམ་ཕྲ་བའི་ཆ་མེད་དུ་མ་ཡིན། དང་པོ་ལྟར་ན་ཕྱི་རོལ་གྱི་དོན་རགས་པ་ཆ་མེད་གཅིག་པོ་དེ་ཐག་ཉེ་རིང་ནས་གསལ་བར་མཐོང་བ་དང་། མི་མཐོང་བའི་ཚུལ། ཐ་དད་གང་ལས་ཀྱང་ཡིན་པ་མི་འཐད་པར་ཐལ། ཐག་ཉེ་རིང་ནས་ལྟ་བའི་དབང་ཤེས་གཉིས་ཀྱིས་དེ་སྣང་མེད་དུ་འཛིན་པའི་ཕྱིར། རེད། ད་འདུག་བྱེད་དུས། ཕྱི་རོལ་ཆ་མེད། རེད་པ། ཆ་མེད་ཀྱིས་ནི་བསགས་པའི་ཕྱི་རོལ་རྡུལ་དུ་གྲུབ་པ་དེ་བཀག་པ་ཡིན་ཙང་། སྤྱིར་བཏང་ཆ་བཅས་ཀྱང་ཁེགས་འགྲོ་གི་རེད། ཆ་བཅས་དེ་ཆ་མེད་བསགས་པའི་རྡུལ་ཕྲན་ལ་ནི་ག་ས་རགས་པ་ལ་གོ་དགོས་ཡོད་རེད་པ། གལ་སྲིད་ཁྱེད་རང་གིས་བཤད་ན། གཟུང་གཞི་གི་དོན་དེ་ཨ་ནི་རགས་པ་ལ་བཞག་ཡོང་དུས་རགས་པའི་ཆ་མེད་གཅིག་རེད་དང་ཕྲ་བའི་ཆ་མེད་དུ་མ་རེད། འདུག་བྱས་ནས་ལབ་ཡོང་དུས་གང་ཡིན་ན་ཡང་ཨ་ནི་ཐག་རིང་ཐུང་གི་བར་དུ་ཐག་ཉེ་རིང་ནས་ལྟ་བ་དེའི་ཚེ་ན་གསལ་མི་གསལ་གྱི་ཁྱད་པར་དེ་འཇོག་ཐུབ་ཀྱི་མི་འདུག་ཟེར། འོ་འདུག་བྱས་ནས་གསུང་གི་ཡོད་ས་རེད། མི་མཐོང་བའི་ཚུལ་ཐ་དད་གང་ལས་ཀྱང་ཡིན་པ་མི་འཐད་པར་ཐལ། ཐག་ཉེ་རིང་ནས་ལྟ་བའི་དབང་ཤེས་གཉིས་ཀྱིས་དེ་སྣང་མེད་དུ་འཛིན་པའི་ཕྱིར། ཕྱི་མ་ལྟར་ན་རྟགས་དེ་ཉིད་ལ་ཐལ་བ་ནི། ཕྲ་རྡུལ་དུ་མ་ཐ་དད་པ་གསལ་བར་མཐོང་བ་དང་མི་མཐོང་བའི་ཚུལ་ཐ་དད་གང་ལས་ཀྱང་ཡིན་པ་མི་འཐད་པར་ཐལ་ལོ། ཕྲ་བའི་ཆ་མེད་དུ་མ་ཡིན་ན། ཨ་ནི་དབང་ཤེས་ལ་གསལ་མི་གསལ་གཉིས་ཀའི་རྣམ་གཞག་དེ་འཐད་ཀྱི་མ་རེད། འཛིན་ཐུབ་ཀྱི་མ་རེད་གསུངས། གལ་ཏེ་ཡུལ་དབང་བར་གྱི་སྣང་བ་གསལ་མི་གསལ་གྱི་ཁྱད་པར་གྱིས་ཡུལ་བློ་ལ་གསལ་མི་གསལ་ཐ་དད་དུ་འདོད་ན། འདིས་ཀྱང་གནོད་དེ། སྣང་བའི་ཁྱད་པར་གང་ལས་ཕྱི་རོལ་གསལ་མི་གསལ་ཐ་དད་པར་སྣང་བ་འགྱུར་བ་མི་འཐད་པར་ཐལ། སྣང་བ་དང་ཕྱི་རོལ་གྱི་གཟུགས་འབྲེལ་མེད་དོན་གཞན་ཡིན་པའི་ཕྱིར། དཔེར་ན། ཕྱི་རོལ་གྱི་གཟུགས་ཅིག་བཞག་ཅིག་དེའི་བར་དུ་སྣང་བ་དེ་བརྒྱུད་ཡོང་དུས། ཨ་ནི་སྣང་བའི་ཁྱད་པར་ལ་བརྟེན་བྱས་ཨ་ནི་གསལ་མི་གསལ་ཐ་དད་དུ་འགྱུར་འགྲོ་གི་རེད་ཟེར་ལབ་ན་འགྲིག་གི་མི་འདུག་ཟེར། ག་རེ་རེད་ཟེར་ན་སྣང་བ་དེ་དང་ཕ་གི་ཕྱི་རོལ་གྱི་ཡུལ་གཉིས་པོ་དེ། ཨ་ནི་གཟུགས་གཉིས་པོ་དེ་ཨ་ནི་འབྲེལ་མེད་དོན་གཞན་རེད་ཤག་དེ་ཡིན་པ་སོང་ཙང་ཁོང་གཉིས་ཀྱི་བར་དུ་ཡང་མིག་ཤེས་ཀྱིས་མཐོང་མི་མཐོང་ལ་སྣང་བའི་གི་ཁྱད་པར་གང་ཡང་བཟོ་ཐུབ་ཀྱི་མ་རེད་ཟེར། ཁྱབ་པར་ཐལ། དེ་ཕལ་ཆེར་ང་ཚོའི་གི་ད་ག་རང་ལབ་དགོས་ཀྱི་ཡོད་ཀྱི་རེད། ཐག་རིང་ཐུང་དེ་ལ་ཡ་ཨ་ནི་སྣང་བ་ཁོ་རང་ཡོད་ཕྱིན་ཆད་ཨ་ནི་ཐག་རིང་ཐུང་གི་གཟུགས་གཉིས་མཐོང་ཡོང་དུས་ཨ་ནི་གཟུགས་ཁོ་རང་གི་རྣམ་པ་གསལ་མི་གསལ་གྱི་ཐོག་ནས་ཨ་ནི་མིག་ཤེས་ལ་གསལ་མི་གསལ་གྱི་སྣང་ཚུལ་དེ་ཡོང་བ་རེད་མ་གཏོགས། ཨ་ནི་སྣང་བ་དེ་སྤྱི་ཡོངས་ཀྱི་ཡོད་ཚར་བའི་རྗེས་ལ་ཐག་ཉེ་ས་ལ་ཡོད་པ་ཡིན་ན་འདྲ། ཐག་ཉེ་ས་རིང་ས་ལ་ཡོད་པ་ཡིན་ན་ཡང་སྣང་བ་གི་ཨ་ནི་ཁྱད་པར་དུ་བྱས་བྱས་ཐག་ཉེ་ས་དེ་གསལ་པོ་མཐོང་ཡ་དང་ཐག་རིང་ས་དེ་གསལ་པོ་མི་མཐོང་ཡ་དེ་སྣང་བ་གི་ཐོག་ནས་མ་རེད་ཟེར་དགོས་ཀྱི་དེ་རེད་ཡིན་གྱི་རེད། དཔེ་བཞག་ན་ང་ཚོས་རྒྱང་ཤེལ་ལྟ་བུ་ཅིག་ཡིན་ན་ཡང་ཨ་ནི་ཤེལ་སྒོ་ཁོ་རང་གི་ནུས་པ་གི་ཐོག་ནས་ཨ་ནི་ཐག་རིང་ཐུང་གི་ག་གེ་ཚད་ཅིག་ལ་མཐོང་ཐུབ་པ་དང་ག་གེ་ཚད་ཅིག་མཐོང་མི་ཐུབ་པ། ལེ་བ་1ལ་མཐོང་ཐུབ་པ། ལེ་བ་5ལ་མཐོང་ཐུབ་པ་ད་འདུག་སེ་བྱེད་དུས་རྒྱང་ཤེལ་ཁོ་རང་གི་ནུས་པ་ལ་བརྟེན་ནས་རེད་མ་གཏོགས་སྣང་བའི་གི་ཁྱད་པར་གི་ཐོག་ནས་མ་རེད། སྣང་བའི་གི་ཁྱད་པར་གི་ཐོག་ནས་བྱས་ན་སྣང་བ་གཅིག་ཡོད་པའི་སྐབས་ལ་དུས་གཅིག་ལ་ཡང་ད་རྒྱང་རིང་ཐུང་གཉིས་ཀ་ལ་ལྟ་བ་བརྩིས་ཐེ་ན་ཡང་གསལ་མ་གསལ་གི་ཁྱད་པར་དང་འགྲོ་གི་ཡོད་རེད་པ། འབྲེལ་མེད་དོན་གཞན་ཡིན་པའི་ཕྱིར། ཁྱབ་པར་ཐལ། འབྲེལ་མེད་གཞན་ཐ་དད་པའི་ཐ་དད་མེད་པའི་དོན་གཅིག་གསལ་མི་གསལ་ཐ་དད་དུ་མི་འགྱུར་བའི་ཕྱིར། ཐག་རིང་བའི་སྣང་བ་དེ་ཡང་རྒྱུ་མཚན་ཅིས་མི་གསལ་བ་ཡིན་པ་ཡིན་ཞེས་དྲིས་པས། དུ་བ་དང་། ཁུ་ནུ་སོགས་ཀྱིས་སྒྲིབ་པའི་ཕྱིར་རོ་ཞེ་ན། འོ་རེད། བར་དུ་ད་ཅིག་སྒྲིབ་གཟུགས་གཞན་དག་གིས་སྒྲིབ་པའི་ཕྱིར་རོ་ཞེ་ན། འོ་ན། དེས་ཐག་ཉེ་བ་འདི་སྒྲིབ་བྱེད་ཅི་ཡིས་མ་ཡིན་ཏེ། ཡིན་པར་ཐལ། རྒྱུ་མཚན་མཚུངས་པའི་ཕྱིར། རེད། ད་སྒྲིབ་ན་ཐག་ཉེ་པོ་ནས་ཡང་སྒྲིབ་ཐུབ་ཀྱི་རེད། རེད་པ། དེ་ང་རང་ཚོ་ཧ་ཅང་ཁ་གསལ་པོ་རེད་ཁོ། ཐག་ག་ཚད་ཉེ་པོ་ཡིན་ན་ཡང་དེའི་བར་དུ་དུ་བ་ལ་སོགས་པ་རྒྱུ་ཡོང་དུས་སྒྲིབ་ཐུབ་ཀྱི་རེད། ཉེ་བ་ནི་སྦྲུལ་གདུག་སྲབ་ཅིང་ཉུང་བའི་ཕྱིར་རོ་ཞེ་ན། བར་གྱི་སྣང་བའང་སྲབ་པ་དེ་ཉིད་དུ། དེ་ལྟ་ཉིད་དུ་ཐལ། ཐག་ཉེ་བའི་སྦྲུལ་གདུག་དང་སྲབ་མཐུག་མཚུངས་པའི་ཕྱིར། རེད། སྦྲུལ་གདུག་ག་ཚད་སྲབ་ན། བར་གྱི་སྣང་བ་ཡང་སྲབ་འགྲོ་གི་རེད་དེ། ཁོ་གཉིས་སྦྲུལ་སྲབ་དང་སྣང་བ་གཉིས་པོ་དེ་ཆེ་ཆུང་གཅིག་པ་རེད་གསུངས་ཀྱི་དེ་རེད། སྲབ་པ་དེ་ལྟ་ཉིད་དུ་ཐལ། ཐག་ཉེ་བའི་སྦྲུལ་གདུག་དང་སྲབ་མཐུག་མཚུངས་པའི་ཕྱིར། འདོད་ན་ཐག་ཉེ་བ་ནས་བལྟ་བ་ན་མི་གསལ་བར་ཐལ། གསལ་བ་སྣང་བའི་རྒྱུ་ཤས་ཆུང་བའི་ཕྱིར། ད་འདི་འདི་འདྲ་ཟེར་དགོས་པ་རེད། བར་གྱི་སྣང་བ་འདི་གསལ་བ་སྣང་བའི་རྒྱུ་ཡིན། སྐབས་སྐབས་ལ་ཨ་ནི་མི་གསལ་བ་དེ་ག་རེ་རེད་ཟེར་ན། དུ་བ་དང་ཁུ་ནག་ལ་སོགས་པས་སྒྲིབ་བསྡད་ཀྱི་འདུག་དེ་ལབ་ཡོང་དུས་སྒང་ལ། བར་གྱི་སྣང་བ་འདི་གསལ་བ་སྣང་བའི་རྒྱུ་ལ་བཞག་ན་འགྲིག་གི་ཡོད་མ་རེད། གལ་སྲིད་བར་གྱི་སྣང་བ་འདི་གསལ་བ་སྣང་བའི་རྒྱུ་ལ་བཞག་ན། གསལ་བ་སྣང་བའི་རྒྱུ་དེ་ཤུགས་ག་གི་ཚད་ཀྱིས་ཆེ་བ་དེའི་ཚོད་ཀྱིས་གསལ་དགོས་ཀྱི་རེད། ཁོ་ག་ཚད་ཚད་ཀྱིས་ཤུགས་ཆུང་ན་ཨ་ནི་མི་གསལ་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ཨ་ནི་ཐག་ཉེ་བ་ལ་ཡ་བར་གྱི་སྣང་བ་དེ་གསལ་བ་སྣང་བའི་རྒྱུ་ཤས་ཆུང་འགྲོ་གི་རེད། ཐག་རིང་པོ་ལ་བར་གྱི་སྣང་བ་དེ་ཤས་ཆེ་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་ཐག་ཉེ་བ་ནས་བལྟ་བ་ན་མི་གསལ་བར་ཐལ། ཨ་ནི་གསལ་བ་སྣང་བའི་རྒྱུ་ཤས་ཆུང་བའི་ཕྱིར། ཐག་ཉེ་བ་ལས་གཞན་དུ་ཐག་རིང་པོའི་གཟུགས་ལ་བལྟ་བ་ན་བར་གྱི་སྣང་དུ་ཡང་སྲབ་མིན་མཐུག་པོ་ཡོད་པ་ཉིད་དུ་ཐལ། དེ་སྦྲུལ་གདུག་མཐུག་པ་གང་ཞིག་དེ་གཉིས་སྲབ་མཐུག་གི་ཚུལ་མཚུངས་པའི་ཕྱིར། སྣང་རྡུལ། སྦྲུལ་རྡུལ། ད་སྦྲུལ་རྡུལ་དེ་ཨ་ནི་ཅིག་དུ་བ་དང་ཁུ་ནག་ལ་སོགས་པ་དེ་འདྲས། འདིའི་སྐབས་ཀྱི་ཁུ་ནག་དེ་ང་རང་ཚོ་ནམ་རྒྱུན་སྤང་ལ་ཅིག་ཡོང་ཡ་ཞིག་འདུག་འདི་ཆེན་པོ་ཆགས་ན་སྤྲིན་པ་ནང་བཞིན་ཨ་ནི་སྒྲིབ་བསྡད་མཁན་ཞིག་ཆགས་ཀྱི་ཡོད་རེད། ཆུང་ཆུང་ཞིག་ན་ང་རང་ཚོ་སྤང་གི་ཁ་ནས་ཕར། དབྱར་ཁ་སྤང་གི་ཁ་ལ་བལྟས་ཡོང་དུས། ཨ་ནི་ཉི་མའི་གི་འོད་ཟེར་དང་མ་གི་གི་སྤང་གི་འོག་གི་ཆུ་གི་རླབས་གཉིས་པོ་དེ་ལ་བརྟེན་བྱས། ཨ་ནི་བར་སྣང་ནས་ཕར་སྔོ་ཤ་ཤ་བྱས་ནས་རྒྱུག་མཁན་ཅིག་འོད་ཀྱི་བཟོ་འདྲ་ཅིག་འདུག་བ། ད་དེ་ལ་ཁུ་ནག་ཟེར་དེ་འདྲ་ཟེར་གྱི་འདུག་འདི་ཕལ་ཆེར་རྒྱ་མཚོ་གི་ནང་ལ་དེ་མཐོང་མ་མྱོང་སྟེ། རྒྱ་མཚོའི་གི་ནང་དེ་དང་འདྲ་བོ་ཡིན་པ་རེད། རྒྱ་མཚོའི་གི་ནང་ལོགས་ཀྱི་ཕ་གི། གཙོ་ཆེ་བ་ད་རྒྱ་མཚོ་ག་ས་ག་ལ་ད་མ་རེད་དེ། རྒྱ་མཚོ་གི་ཟུར་འགའ་ཞིག་ལ་ཡ་རྡོ་སོལ་ཡོད་ས་གི་རྒྱ་མཚོ་དེ་འདྲ་འདུག་བ། རྡོ་སོལ་གི་འགྲམ་གི་རྒྱ་མཚོ་དེ་ཚོ། ཨ་ནི་རྡོ་སོལ་དང་ཆུ་གཉིས་ཐུག་ཡོང་དུས་གོང་ལ་རྟག་པར་དུ་ཁུ་གི་ཡོད་རེད། རྡོ་སོལ་དང་ཆུ་གཉིས་ཐུག་མཚམས་ཀྱི་མཚམས་དེ་ལ་རྟག་པར་དུ་ཡར་ཁུ་ཡོང་གི་ཡོད་དུས་གོང་ལ་དེ་ཁུ་ཡག་གི་ཨ་ནི་རླངས་པ་དེ་ཨ་ནི་བར་དུ་བར་དུ་འདུག་སེ་བྱས་ནས་བལྟས་ཡོང་དུས་གོང་ལ་ཨ་ནི་ད་ལྟ་གི་ང་རང་ཚོ་བོད་ཀྱི་ཉི་མའི་འོད་ཟེར་དང་ཨ་ནི་མ་གི་སྤང་གི་རླབས་གཉིས་པོ་དེ་གི་ཆུ་གི་རླབས་གཉིས་པོ་དེ་མཉམ་དུ་འདྲེས་ཡོང་དུས་འོད་ཤར་བ་ནང་བཞིན་བྱས་ནས་རྒྱ་མཚོའི་གི་བོད་ཀྱི་དེ་ཨ་ནི་རྟ་གདོང་གི་མེ་ལ་སོགས་པ་ཟེར་ཡ་དེ་ཡག་གི་དེ་གི་ཨ་ནི་ཁུ་ནག་དེ་ལ་ཡང་དེའི་གི་རྣམ་པ་དེ་ཡོད་ཡ་ཡིན་པ་རེད། དེ་བྱས་ཙང་དེ་ཨ་ནི་ང་རང་ཚོ་ཁ་དོག་གི་བྱེ་བྲག་ཅིག་གི་ཐོག་ལ་ཡ་བཞག་ཡ་དེ་ཁོ་རང་གི་རྣམ་པ་དེ་གི་ཐོག་ནས་རེད་བ། དེ་རེད། དེ་གཉིས་ཀ་ཡོད་ས་རེད་དྲན་གི་འདུག་ད་འདི་ལ། དེར་སྦྲུལ་རྡུལ་མཐུག་པ་གང་ཞིག་དེ་གཉིས་སྲབ་མཐུག་གི་ཚུལ་མཚུངས་པའི་ཕྱིར། དེའི་དོན་ནི། སྦྲུལ་རྡུལ་དུ་འདོད་པའི་ཕྱོགས་ཀུན་ཏུ་ཡུལ་འདམ་སྦྱར་དུ་སྣང་རྡུལ་གྱིས་བསྐོར་བས་ཁྱབ། སྣང་རྡུལ་གྱི་ཡུལ་འདམ་སྦྱར་དུ་སྦྲུལ་རྡུལ་གྱིས་བསྐོར་བས་ཁྱབ་པ་གཞན་དག་གིས་ཁས་ལེན་དགོས་པའོ། རེད། ད་དེ་ལ་ཡ། ང་རང་ཚོའི་བར་དུ། ཨ་ནི་ད་ལྟ་དེ། དྲི་ཁུ་ནག་དང་། དུ་བ་ལ་སོགས་པ་དེ་ཚོ་ཡོད་པ་ཡིན་ན། ཨ་ནི་སྣང་རྡུལ་བར་སྣང་གི་སྣང་བ་དེ་ག་སྲིད་ཡོད་པ་དེ་སྲིད་དུ། ཨ་ནི་དེ་འདྲ་གི་སྦྲུལ་རྡུལ་ཡང་ཁུ་ནག་ལ་སོགས་པ་དེ་ཚོ་ཡོད་བསྡད་མཁན། སྦྲུལ་རྡུལ་ག་གེ་ཆགས་པ་དེ་བ་ག་སྲིད་ཆགས་ན་དེའི་ཚོད་དེ་ལ་སྣང་རྡུལ་ཡང་ཡོད་བསྡད་མཁན། སྣང་རྡུལ་དེ་ད་ང་རང་ཚོ་ནམ་རྒྱུན་བར་སྣང་སྟོང་པ་ཡོད་པ་གང་ཞིག་ལ་ཨ་ནི་ཅིག་ཉིན་གུང་གི་དུས་ཚོད་ག་དུས་ཡིན་ན་ཡང་། ཨ་ནི་བར་སྣང་སྟོང་པའི་གི་ཕྱོགས་ཐམས་ཅད་དུ་དེ་ཁོ་རང་ཚོ་ཅིག་ཁང་པ་འདྲ་བོ་དང་དེ་འདྲ་གི་ཅིག་ཕར་ང་ཚོ་དུ་མ་སོང་ན་ནག་ཁུང་བཟོས་ནས་བཞག་མེད་ན་ཚང་མ་སྣང་རྡུལ་གྱི་ཆགས་བསྡད་ཡོད་རེད་པ། འོ་དེ་ཡིན་པ་སོང་ཙང་སྣང་རྡུལ་དང་སྦྲུལ་རྡུལ་གཉིས་ཨ་ནི་གཅིག་ཤོས་ཀྱིས་གཅིག་ཤོས་ལ་ཁྱབ་པ་ཁོ་རང་གིས་ཁས་ལེན་དགོས་ཀྱི་འདུག་ད་ང་ཚོས་ཤེས་ན་རྟག་ཏུ་དུ་བ་དང་ཁུ་ནག་ལ་སོགས་པ་ཡོད་པ་དེ་ཡང་མ་རེད་པ། ཐག་ཉེ་བ་ཆེས་གསལ་བའི་རྒྱུ་ཡིན་ན། མིག་དབང་ལ་ཤིན་ཏུ་ཉེ་བའི་མིག་གི་ཡ་ཐོག་དེ་ཡང་མིག་ཤེས་ལ་སྣང་བ་ན། ཆེར་གསལ་བར་སྣང་བར་འགྱུར་བར་ཐལ། མིག་དབང་ལ་ཤིན་ཏུ་ཉེ་བའི་ཕྱིར། ད་ང་རང་ཚོ་འདི། འཇིག་རྟེན་གྱི་གཏམ་དཔེ་ལ་ཡང་ཐག་ཉེ་ན་མིག་གིས་རྫུན་མ་མི་མཐོང་ཟེར་ཡ་གི། ཨ་ནི་སྐད་ཆ་དེ་དང་འབྲེལ་གྱིས་བཤད་ཡོང་དུས་ཨ་ནི་མིག་དབང་ལ་ཤིན་ཏུ་ཉེ་བའི་གི་ཆོས་དེ་མིག་དབང་གིས་མཐོང་ཐུབ་ཀྱི་ཡོད་མ་རེད། དེ་དུས་དག་པོ་རེད། དེ་ཡིན་ཙང་ད་དོན་དག་རྡོག་རྡོག་དེ་བཤད་པ་ཡིན་ན། ཡུལ་གྱི་རྣམ་པ་འདི་མེད་པ་ཡིན་ན། ཨ་ནི་ཐག་ཉེ་རིང་གི་གཟུགས་གཉིས་པོ་དེ་གསལ་བ་མཐོང་མི་མཐོང་གི་ཁྱད་པར་དེ་བཞག་ཐུབ་ཀྱི་མི་འདུག་དེ་ལབ་ཡོང་དུས། ཁོས་གསལ་བ་མཐོང་མི་མཐོང་གི་ཁྱད་པར་དེ་སྣང་བ་རེད་པ། སྣང་རྡུལ། ད་ང་རང་ཚོ་བར་གྱི་སྣང་བ། དེའི་དབང་གིས་གསལ་བ་མཐོང་མི་མཐོང་གི་ཁྱད་པར་དེ་འགྲོ་གི་རེད་ལབ་ཡོང་དུས་གོང་ལ། ཨ་ནི་སྣང་བ་འདི་གིས་གསལ་མི་གསལ་གྱི་ཁྱད་པར་འཇོག་ཐུབ་ཀྱི་མི་འདུག་ཇི་ལྟར་བྱས་ཀྱང་ཐག་རིང་པོ་དེ་མི་གསལ་བ་དང་ཐག་ཉེ་བ་དེ་ཨ་ནི་གསལ་བ་འདུག་ཟེར་ལབ་དུས། ཨ་ནི་དེ་ལ་ཡང་བར་དུ་ཨ་ནི་སྦྲུལ་གདུག་དུ་བ་དང་ཁུ་ནག་ལ་སོགས་པ་དེ་འདྲས་ཀྱིས་སྒྲིབ་པའི་སྐབས་ལ་ཨ་ནི་ཁོ་མི་གསལ་བ་དང་། བར་དུ་དེ་ལྟར་དུ་སྦྲུལ་གདུག་དེ་མེད་པ་དེའི་ཚེ་ན་ནི་གསལ་བ་རེད་ཟེར་ལབ་དུས་རང་ལུགས་ཀྱི་ཐོག་ནས། ཐག་ཉེ་ན་འདྲ། ཐག་རིང་ན་འདྲ། སྦྲུལ་གདུག་གིས་སྒྲིབ་པ་དེའི་ཚེ་ན་ཨ་ནི་མི་གསལ་བ་དེ་གཅིག་པ་རེད་ཤག་དེ་མ་ཚད། སྣང་བ་དེ་མིག་ཤེས་ལ་ཡ། ཡུལ་གསལ་བ་སྣང་བའི་གི་ཁོ་རང་ག་རེ་ཟེར་དགོས་རེད་ད། སྣང་བ་དེ་ཡུལ་གསལ་བ་སྣང་བའི་གི་གསལ་བྱེད་ཀྱི་རྒྱུ་ཡིན་ན། ཨ་ནི་སྣང་བ་ག་ཚད་མཐུག་པ་དེའི་ཚོད་ཀྱིས་ཡུལ་གསལ་བ་སྣང་བ་ཆགས་དགོས་ཀྱི་འདུག་དེ་ལྟར་ན་ཐག་ཉེ་བ་དང་ཐག་རིང་བ་ནས་བཤད་ན་ཐག་རིང་བ་དེ་གསལ་བ་སྣང་བ་ཐལ་བའི་སྐྱོན་འདུག་ག་རེ་ཟེར་ན་གསལ་བྱེད་ཀྱི་རྒྱུ་སྣང་བ་དེ་ཐག་རིང་བ་དེ་ལ་ཡང་ཤུགས་ཆེ་གི་རེད་བ། དེ་ཆེ་གི་རེད་བ་ད། སྣང་བ་དེ་ག་ཚད་རྒྱ་ཆེ་ན་ཡང་ཁོ་སྣང་བ་དེ་ཤུགས་ཆེ་གི་རེད་བ། འོ་ད་དེ་འདྲའི་གསུངས་བྱས། དེ་བྱས་ད་དུ་གསུམ་པ་ལ་ཡ། ཡིད་དབང་བར་གྱི་ཁྱད་པར། སྣང་བ་གསལ་མི་གསལ་གྱི་ཁྱད་པར། དེ་གཉིས་ཀྱི་ཐོག་ནས་མ་བྱུང་བ། ད་གསུམ་པ་ལ་ཡང་ལན་གསར་པ་ཞིག་བརྒྱབ་དུས་གོང་ལ་ལས་དབང་ལ་བརྟེན་པའི་ཁྱད་པར། འོ་ལས་དབང་ལ་བརྟེན་པའི་ལན་དེ་ལ་གལ་ཏེ་ཐག་ཉེ་རིང་དེ་ཡང་། མཐོང་བ་མེད་པར་དགེ་མི་དགེའི་ལས་ལ་བརྟེན་ནས། ཡིད་དབང་བར་དུ་ལས་ཀྱི་རྣམ་སྨིན་དུ་གྱུར་པའི་གསལ་མི་གསལ་གྱི་གཟུགས་གཞན་ཞིག་འབྱུང་བར་འགྱུར་བ་མཐོང་བ་ཡིན་གྱི་རྣམ་པའི་དབང་གིས་མིན་ནོ་ཞེ་ན། དེའི་བར་དུ་ལས་དབང་གིས་ཨ་ནི་གཟུགས་གཞན་ཞིག་གྲུབ་བྱས། དེའི་དབང་གིས་ཨ་ནི་ཁོ་རང་གིས་ཡང་འགའ་ཞིག་མཐོང་གི་རེད། འགའ་ཞིག་མཐོང་གི་མ་རེད། ད་དེ་འདྲའི་ཟེར་ཡོང་དུས་ང་ཚོས་སྐབས་འགའ་ཞིག་ལ་ཡ། དཔེར་ན་ཁ་རང་ཁ་སང་འདི་ང་ཚོ་སེམས་ཙམ་པའི་ལུགས་བཤད་བསྡད་པ་ནང་བཞིན་བཤད་བྱས། གང་ཟག་གཅིག་གིས་མིག་ཤེས་ཀྱིས་བལྟ་བ་དེའི་ཚེ་ན། གཟུགས་གཅིག་ལ་བལྟས་པ་དེའི་ཚེ་ན་མཛེས་མི་མཛེས་ཀྱི་རྣམ་པ་གཉིས་ལ་སོགས་པ་སྣང་བསྡད་ཡ། གཅིག་ལ་ཡང་མཛེས་པ་གསལ་བ་སྣང་། གཅིག་ལ་ཡང་མི་མཛེས་པ་གསལ་བ་སྣང་བསྡད་པ། དེ་ཚོའི་གི་གྲས་དེ་ད་ང་རང་ཚོ། ཕྱོགས་གཞན་ཞིག་ནས་བཤད་དུས་གོང་ལ། ཨ་ནི་ཏན་ཏན་དེ་ཚོའི་གི་གྲས་དེ་ལས་དབང་གི་སྣང་བ་ཅིག་རེད། མ་གཏོགས་ང་ཚོས་བཏང་སྙོམས་ཀྱི་གཟུགས་གཅིག་ལ། ཨ་ནི། ཐག་རིང་པོ་ནས་བལྟས་པ་དང་ཐག་ཉེ་བ་ནས་བལྟས་པ་དེའི་ཚེ་ན་གསལ་མི་གསལ་གྱི་ཚུལ་གཉིས་རྣམ་གཞག་ཡོང་བ་དེ་ལས་དབང་གིས་དེའི་བར་དུ་གསལ་མི་གསལ་གྱི་གཟུགས་གཞན་ཞིག་འབྱུང་གི་རེད་ཟེར་ལབ་ན་ཕལ་ཆེར་ཁས་ལེན་ཐུབ་ཀྱི་མ་རེད་པ། ད་འདི་མ་འདི་ཆོས་གྲགས་ཀྱིས་ག་འདྲས་གསུང་གི་འདུག་ཟེར་ལབ་ན། ལས་ཀྱི་རྣམ་སྨིན་གྱི་གཟུགས་དེ་དག་རྣམས་ཕན་ཚུན་དུ་སྒྲིབ་བམ་མི་སྒྲིབ། ལས་ཀྱི་རྣམ་སྨིན་གྱི་གཟུགས་དེ་དག་ད་གསར་དུ་གྲུབ་ཡོང་དུས། དེའི་གི་བར་དུ་སྒྲིབ་པ་བྱེད་ཀྱི་རེད་བྱེད་ཀྱི་མ་རེད། སྒྲིབ་པར་འགྱུར་རོ་ཞེ་ན་ཐག་ཉེ་རིང་ནས་བལྟ་བའི་སྐྱེས་བུ་དེ་གཉིས་ཀ་ལ། མི་གསལ་བའི་ལས་གཟུགས་གཅིག་པུ་དེ་སྣང་བར་འགྱུར་བར་ཐལ། དེ་གཉིས་ཀ་ལ་ལས་གཟུགས་སྣང་བ་གང་ཞིག་མི་གསལ་བའི་ལས་གཟུགས་དེ། ཐག་ཉེ་བའི་སྐྱེས་བུ་དེའི་མདུན་ཕྱོགས་ན་གནས་པས། གསལ་བར་སྣང་བའི་ལས་གཟུགས་ལ་དེ་ཡིས་སྒྲིབ་པ་བྱེད་པ་དེའི་ཕྱིར། ད་དེ་ཏན་ཏན་ཟེར་གྱི་རེད། གཟུགས་ཅན་གྱི་དངོས་པོ་གཞན་ཞིག་བར་དུ་གྲུབ་ཡོང་དུས། ཨ་ནི་དེའི་བར་དུ་གྲུབ་པའི་གཟུགས་དེ་གིས་ཕར་ཕྱོགས་ཚུར་ཕྱོགས་ཀྱི་གཟུགས་དེ་སྒྲིབ་པ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་ལབ་དུས་སྒྲིབ་པ་བྱེད་ཀྱི་རེད་ཟེར་ལབ་རེད། སྒྲིབ་པ་བྱེད་ཀྱི་ཡོད་ན། ད་སྒྲིབ་པ་བྱེད་ཀྱི་ཡོད་ན། ད་ཏན་ཏན་ཨ་ནི་ག་རེ་ཟ། སྐྱེས་བུ་གཉིས་ཀྱིས་ཐག་རིང་ཐུང་གི་གཟུགས་ལ་ཅིག་ཅར་དུ་བལྟ་བ་དེའི་ཚེ་ན། ཨ་ནི་ག་རེ་ཟ། མདོར་ན། མི་གསལ་བའི་ལས་གཟུགས་གཅིག་པུ་དེ་མ་གཏོགས། དེའི་རྒྱབ་ལོགས་ཀྱི་ལས་གཟུགས་དེ་མི་མཐོང་བ་ཐག་ཆོད་འགྲོ་གི་འདུག་ཟེར། ག་རེ་རེད་ཟེར་ན་མི་གསལ་བའི་ལས་གཟུགས་དེ་གིས་སྒྲིབ་པ་ནི་གང་ཞིག་ལ། མི་གསལ་བའི་ལས་གཟུགས་དེ་གཅིག་པུ་དེ་མཐོང་གི་འདུག་བ། འོ་དེ་རེད་ད། གསལ་བར་སྣང་བའི་ལས་གཟུགས་དེ་ལ་དེ་ཡིས་སྒྲིབ་པ་བྱེད་པའི་ཕྱིར་དེ་བྱེད་པ་དེའི་ཕྱིར། དེ་དག་ཕན་ཚུན་དུ་མི་སྒྲིབ་སོ་ཞེ་ན། ལས་གཟུགས་དེ་བར་དུ་གྲུབ་ཡོང་དུས། དེའི་རྒྱབ་ལོགས་དང་མདུན་གྱི་ཨ་ནི་ཤེས་པ་གཉིས་ཀྱི་བར་དུ་ཁོ་རང་གིས་སྒྲིབ་པ་བྱེད་ཀྱི་མ་རེད་ཟེར་ལབ་ན། ཅིག་ཅར་གསལ་མི་གསལ་གྱི་རང་བཞིན་གྱིས་ལས་གཟུགས་དང་མཐོང་བར་འགྱུར་བ་མཚུངས་པར་ཐལ། གཉིས་ཀས་གཉིས་ཀ་མ་བསྒྲིབས་པ་མཐོང་རིགས་སུ་ཡོད་པའི་ཕྱིར། ད་ལྟར་བ། གསལ་མི་གསལ་གྱི་ལས་གཟུགས་ག་འདྲ་ཞིག་བར་དུ་གྲུབ་པ་ཡིན་ན་ཡང་སྒྲིབ་པ་བྱེད་ཀྱི་མེད་ན། ཨ་ནི། གསལ་བ་དེ་དང་མི་གསལ་བ་གཉིས་ཀ་མཐོང་བ་ཐལ་བའི་སྐྱོན་འདུག་མཐོང་བ་མཚུངས་པ་ཐལ་བའི་སྐྱོན་འདུག་ མཐོང་བ་མེད་པའི་ལས་ཀྱིས་གང་རུང་གཅིག་བསྒྲུབས་པས། གཉིས་ཀ་མཐོང་བ་མ་ཡིན་ནོ་ཞེ་ན། ཐག་ཉེ་རིང་ནས་གཟུགས་ལ་ལྟ་བུའི་སྐྱེས་བུ་དེ་ལ་མ་མཐོང་བ་མི་དགེ་མི་དགེའི་ལས་ཀྱི་ཡུལ། དབང་པོ། བར་དུ་ལས་ཀྱི་རྣམ་སྨིན་གྱི་གཟུགས་མཐོང་བའི་བྱ་བ་ཅི་ཡང་བྱེད་པ་མི་འཐད་པ་ལྟར། ཐག་ཉེ་རིང་གི་དབང་གིས་གཟུགས་གསལ་བ་དང་མི་གསལ་བ་སྣང་བའི་གཟུགས་གང་གིས་དོན་ཕན་པ་དང་། དོན་མིན་གནོད་པ་ཅུང་ཟད་ཀྱང་མེད་པའི་ཕྱིར། འོ་དེ་རེད། གལ་སྲིད་དེ་འདྲ་བའི་དགེ་མི་དགེའི་ལས་གཟུགས་དེ་གྲུབ་ཡོང་དུས། དེས་དགེ་མི་དགེ་གང་ལ་ཡང་ཕན་ཚུན་སྒྲིབ་པ་བྱེད་ཀྱི་མ་རེད། རང་གིས་གང་མཐོང་དགོས་ཡག་གི་གཟུགས་དེ་མཐོང་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་དེ་འདྲ་བའི་དགེ་མི་དགེའི་ལས་དེ་ཡུལ་དང་དབང་པོའི་གི་བར་དུ་གྲུབ་ཡོང་དུས་གོང་ལ། ཨ་ནི་རྣམ་སྨིན་གྱི་གཟུགས་དེ་མཐོང་མི་མཐོང་གི་བྱ་བ་གང་ཡང་མི་བྱེད་པ་ཐུག་གི་རེད། དེ་འདྲ་བའི་གཟུགས་དེ་གིས་གསལ་མི་གསལ་གྱི་སྣང་མི་སྣང་གི་ཐོག་ནས་བཤད་ན་གཟུགས་གང་ལ་ཡང་གསལ་བ་བྱེད་ཀྱི་མ་རེད། གཟུགས་གང་ལ་ཡང་མི་གསལ་བ་བྱེད་ཀྱི་མ་རེད། དེ་ཡིན་ཙང་ཕན་པ་དང་གནོད་པའི་བྱ་བ་གང་ཡང་བྱེད་ཀྱི་མི་འདུག་བ། འོ་ན། རྒྱ་མཚོའི་མཐའ་ན་དེ་ཡི་ཆུ། སྐེམ་པར་བྱེད་པའི་རྟ་ཡི་གདོང་དང་འདྲ་བའི་མེ་ཡོད་པ་དེ་ཡང་། ཨ་ནི་སེམས་ཅན་གྱི་ལས་ཀྱི་རྣམ་སྨིན་མ་ཡིན་པར་ཐལ། ཕན་གནོད་མི་བྱེད་པའི་ཕྱིར་ཞེ་ན་མ་གྲུབ་སྟེ། ད་དེ་རྒྱ་མཚོའི་རྟ་གདོང་གི་མེ་ཟེར། དེ་ཡིན་དེ་ད་སྔས་མ་ག་འདྲ་ཡིན་ན་ཅི་ཞེ་ན་མིང་འདོགས་སྟངས་ཀྱི་ཁྱད་པར་གྱི་ཐོག་ནས་རྟ་གདོང་གི་མེ་དེ་གི་ཁྱད་པར་ཅིག་ད་ཅིག་བརྗེད་བཞག་མ་གཏོགས། ག་རེ་ཟ། རྒྱལ་པོ་ལྔ་པའི་སྙན་ངག་གི་མི་གི་དབྱངས་ཅན་དགྱེས་གླུ་གི་སྐབས་དེ་ལ་ཡང་འདིའི་སྐོར་དེ་ཅུང་ཟད་ཅིག་འདུག་བ། ཚིག་ཁ་ཤས་ཤིག་འདུག་བ། གང་ལྟར། རྒྱ་མཚོའི་ནང་ལ་མིང་བཏགས་སྟངས་གཅིག་གི་ཐོག་ནས་རྟ་གདོང་གི་མེ་ཟེར་ལབ་པ་རེད་མ་གཏོགས། རྒྱ་མཚོའི་གི་ཆུ་དེང་སང་བལྟས་ན་ག་བ་ག་ས་ལ་ཡ་དེ་ད་ལྟ་དེ་ཡོད་བསྡད་དགོས་པ་རེད། ད་དེ་ཡིན་རྒྱུ་ང་ཚོ་རྡོ་སོལ། རྡོ་སོལ་དེ་མེ་དང་ཐུག་ན་ཁུ་གི་རེད་བ་ཡ། རྡོ་སོལ་ག་ས་ཆུ་དང་ཐུག་ན་ཁུ་གི་རེད་བ། བྱས་ཙང་རྡོ་སོལ་དེ་ཆུ་དང་ཐུག་ན་ཁུ་ཡོང་དུས་གོང་ལ། འདི་ལ་ཡ་ཁུ་དེ་ཟེར་གི་འདུག་བ། ཆུ་སྐེམ་པར་བྱེད་པའི་རྟ་གདོང་དང་འདྲ་བའི་གི་མེ་ཡོད་པ་དེ་ཡང་། ཨ་ནི་སེམས་ཅན་གྱི་ལས་ཀྱི་རྣམ་སྨིན་མ་ཡིན་པར་ཐལ། ད་ང་ཚོས་དེ་ལས་ཀྱི་རྣམ་སྨིན་རེད་ཟེར་ལབ་ན། རྣམ་སྨིན་རེད་ཟེར་ལབ་ན་ཏོག་ཙམ་དཀའ་ལས་ཁག་ཡོད་འགྲོ། ལས་དབང་གི་བྱུང་བ་རེད། ད་དོན་དག་རྡོག་རྡོག་རེད་པ། རྣམ་སྨིན་ལ་སེམས་ཅན་གྱི་རྒྱུད་ཀྱིས་བསྡུས་དགོས་ཀྱི་རེད་པ་ད། རེད་པ། རྣམ་སྨིན་སེམས་ཅན་གྱི་རྒྱུད་ཀྱིས་བསྡུས་དགོས་ཀྱི་རེད། ཁྱད་ཆོས་བཞི་ལྡན་དགོས་ཀྱི་རེད། ཡིན་ན་ཡང་འདི་སེམས་ཅན་གྱི་ལས་ཀྱི་དབང་གིས་བྱུང་བ་ཨ་རེད་ཟེར་ལབ་ན་རེད་ཟེར་དགོས་ཀྱི་རེད་པ། སེམས་ཅན་གྱི་ལས་ཀྱི་རྣམ་སྨིན་མ་ཡིན་པར་ཐལ། ཕན་གནོད་མི་བྱེད་པའི་ཕྱིར་ཞེ་ན། ད་འདི་ལས་ཀྱི་རྣམ་སྨིན་མ་རེད་བསམ་གྱི་འདུག་སྟེ། ད་འདི་ལ་ཡང་ལས་ཀྱི་རྣམ་སྨིན་ཡིན་མདོག་མདོག་འདྲ་ཞིག་སྣང་གི་འདུག་བ། ཕན་གནོད་མི་བྱེད་པའི་ཕྱིར་ཞེ་ན་མ་གྲུབ་སྟེ། ཕན་གནོད་མི་བྱེད་པའི་རྟགས་མ་གྲུབ་ཟེར། ཆུ་ན་གནས་པའི་སྲོག་ཆགས་དུ་མ་དང་། ནོར་བུ་ལེན་པའི་མི་ཁ་ཅིག་ལ་ཡང་གནོད་པ་མཐོང་བའི་ཕྱིར། ད་འགའ་ཞིག་ཆུ་གནས་ཀྱི་སྲོག་ཆགས་དེ་འདྲས་ཨ་ནི་ཁོ་མེ་ལ་ཕར་ཐུག་འགྲོ་དུས་ཨ་ནི་ཚིག་འགྲོ་ཡ་འདྲ་པོ་དང་། ནོར་བུ་ལེན་པའི་མི་དེ་འདྲས་ཀྱིས་ཨ་ནི་དེའི་འགྲམ་ནས་ཕར་འགྲོ་དུས་ཨ་ནི་དཔེ་ག་རེ་ཟ། ཁོ་རང་ཨ་ནི་གྲུ་གཟིངས་ཀྱི་ཁ་ཕྱོགས་ནོར་བྱས་ཨ་ནི་དེ་ལ་ཐུག་པ་འདྲ་པོ་དེ་འདྲས་བྱས་ན་མེ་འབར་བ་ལ་སོགས་པ་དེ་འདྲས་ཡོང་གི་ཡོད་ཀྱི་རེད་པ། འོ་ད་དེ་འདྲས་ཅིག་རེད་ཤག་ད་འདི་རྣམ་སྨིན། མེ་ཐུག་ནས་རྣམ་སྨིན་འགྲོ་ཡ་ཡོད་ཀྱི་མ་རེད་པ། ད་འདི་ལ་ལས་ཀྱི་རྣམ་སྨིན་མ་ཡིན་པར་ཐལ། དེ་ནས་གསུངས་ཤག་ད་ཧ་མ་གོ། དོན་བསྡུ་བ་གསུམ་པ་ནི། དོན་ལ་བརྟེན་ནས་སྐྱེས་པར་གྱུར་པའི་མྱོང་བ་དབང་ཤེས་དེ་དག་དབང་པོ་གསལ་མི་གསལ་སོགས་ཇི་ལྟར་ཡོད་པའི་རྒྱུ་བཞིན་དུ། རྣམ་པ་ཐ་དད་སྣང་ཞིང་འཛིན་པར་བྱེད་དེ། ལྷག་མ། སྣང་མེད་དུ་འདོད་པ་དེ་དག་བློ་གྲོས་ངན་པས་ཀུན་ནས་བསླངས་པའི་ལུགས་ངན་པ་ཡིན་པ་དེའི་ཕྱིར་ཟེར། དོན་བསྡུ་ཡོང་དུས། དབང་ཤེས་གང་དང་གང་ཡིན་ན། དེ། རང་ལ་ཡ། ཡུལ་གསལ་མི་གསལ་གྱི་སྣང་བ་དེ། དབང་པོ་གསལ་མི་གསལ། དབང་པོ་གསལ་མི་གསལ་གྱི་ཐོག་ནས་ཡུལ་གྱི་རྣམ་པ། ཨ་ནི་གསལ་མི་གསལ་གྱི་དང་། ཡུལ་གྱི་རྣམ་པ་དང་དབང་པོ་གཉིས། འཕྲད་ཡོང་དུས་གོང་ལ། ཨ་ནི་རྣམ་པ་དེ་གསལ་མི་གསལ་གྱི་ཐོག་ནས་ཨ་ནི་དབང་པོ་ཡང་དབང་པོ་དང་རྣམ་པ་གཉིས་པོ་འོ་དེ་བྱས། དབང་པོ་དང་རྣམ་པ་གཉིས་པོ་གསལ་མི་གསལ་གྱི་ཐོག་ནས་ཨ་ནི་ཤེས་པ་ལ་ཡ་ཡུལ་གསལ་བ་སྣང་བ་དང་མི་སྣང་བ་ཡི་གི་ཁྱད་པར་དེ་བྱུང་བ་རེད། དེ་མ་ཡིན་པ། ཨ་ནི་དེ་གོང་ལ་བཤད་དེ་ཡ་གི་ཕ་གི་ཡུལ་སྣང་མེད་དུ་ཁས་ལེན་དེ་ཡ་ཤེས་པ་སྣང་མེད་དུ་ཁས་ལེན་དེ་ཡ་དེ་ཚོ། ཨ་ནི་བློ་གྲོས་ངན་པས་ཀུན་ནས་བསླངས་པའི་ལུགས་ངན་པ་རེད། འོ་འདུག་བྱས། བློ་གྲོས་ངན་པས་ཀུན་ནས་བསླངས་པའི་ལུགས་ངན་པ་ཡིན་པ་དེའི་ཕྱིར། ད། གསུམ་པ། ཚུལ་གཉིས་སྒྲུབ་པའི་རིགས་པ་གཞན་བསྟན་པ་རེད་པ། འོ་དེ། རྣམ་གཞག་དེ་དག་འཐད་པར་སྒྲུབ་ཡོང་དུས། བློ་ཚུལ་གཉིས་སྒྲུབ་པ་དང་རང་རིག་སྒྲུབ་པ་གཉིས་བཞག་བྱས། ཨ་ནི་བློ་ཚུལ་གཉིས་སྒྲུབ་པ་དེ་ལ་ཡུལ་ཤེས་དེ་ཡི་ཤེས་པ་ཡི་ཤེས་པས་སྒྲུབ་པ་དུས་ཕྱིས་དྲན་པ་ལས་ཀྱང་དེ་ཤེས་པས་སྒྲུབ་པ་གཉིས་བཞག་ད་དེ་ལ་ཡང་ཕྱི་རོལ་གྱི་དོན་ཁས་བླངས་ནས་སྒྲུབ་པ་དང་ཁས་མ་བླངས་པར་སྒྲུབ་པ་དང་། སྒྲུབ་བྱེད་ཀྱི་རིགས་པ་གཞན་བསྟན་པ་ཟེར་ནས། དང་པོ་དེ་ལ་ཡུལ་ཅན་དེའི་ཤེས་པ་ཡིས་ཞེས་པའི་སྒྲུབ་པ་དེ་ལ་ཨ་ནི། དོན་ཁས་བླངས་ནས་སྒྲུབ་པ། ཁས་མ་བླངས་པར་སྒྲུབ་པ། སྒྲུབ་བྱེད་ཀྱི་རིགས་པ་གཞན་བསྟན་པ་ཟེར་ཡ་རེད། ད་སྒྲུབ་བྱེད་ཀྱི་རིགས་པ་གཞན་བསྟན་པ་དེ་ཡིན་པ་རེད། རིགས་པ་དངོས་དང་དོན་ལ་རྩོད་པ་སྤོང་བ་གཉིས་བྱས། དང་པོ་འདི་ཤེས་པ་དང་སྒྲ་དང་མར་མེ་རྣམས། རྒྱུ་མཚན་གང་གིས་རང་འཛིན་མངོན་སུམ་དང་། ཅིག་ཤོས་ཀྱི་དྲན་པའི་ཤེས་པ་ལ་གསལ་བར་སྣང་བར་འགྱུར་བ་མི་འཐད་པར་ཐལ། ཡུལ་ཅན་གྱི་དུས་ན་ཡུལ་དེ་དག་དང་། ཨ་ནི། ག་རེ་འདུག་དེའི་རྣམ་པ་ཟེར་དུས་དེའི། ད་འགྲེང་བུ་དེ་འ་གི་གུ་ཨི་འདུག་མི་འདུག་ཡུལ་ཅན་གྱི་དུས་ན་ཡུལ་དེ་དག་དང་། དེ་དག་གི་རྣམ་པ། དངོས་གནས་བྱས་ན་དེའི་རྣམ་པ། དེ་རྣམ་པ་གཉིས་ཀ་མེད་པའི་ཕྱིར། ད་འདི་ག་འདྲས་རེད་ཟེར་ལབ་ན། དཔེར་ན། ཤེས་པའི་རྣམ་པ། སྒྲ་ཡི་རྣམ་པ། མར་མེ་ལ་སོགས་པ་དེ་ཚོའི་རྣམ་པ། དེ་བྱེད་དུས་གོང་ལ། རང་འཛིན་མངོན་སུམ་ཤེས་པ་ཡིན་ན་རེད། སྒྲ་ཡིན་ན་རེད། མར་མེ་ཡིན་ན་རེད། རང་འཛིན་མངོན་སུམ་དེ་ལ། ཨ་ནི་དེ་དག་གི་རྣམ་པ་དེ་ཡོད་དགོས་ཀྱི་རེད་མ་གཏོགས། རྣམ་པ་དེ་མེད་ན། ཨ་ནི་དེ་དག་དྲན་པའི་ཤེས་པ་ལ་ཡ། ཨ་ནི་གསལ་མི་གསལ་གྱི་ཁྱད་པར་དེ་དང་གསལ་བར་སྣང་བར་འགྱུར་བ་མི་འཐད་པར་ཐལ་འགྲོ་གི་རེད། ག་རེ་རེད་ཟེར་ན། ཨ་ནི། དེ་དག་འཛིན་པའི་ཤེས་པ་ཁོ་རང་གི་ཡུལ་ཅན་གྱི་དུས་ལ་ཡ། ཡུལ་དེ་དག་དང་དེའི་རྣམ་པ་གཉིས་ཀ་དེ་རྣམ་པ་གི་རྣམ་གཞག་དེ་མེད་པ་ཡིན་ན། ཨ་ནི་ཕྱིས་སུ་དྲན་ཡོང་དུས་གོང་ལ། ཨ་ནི་གསལ་བར་སྣང་བ་དེ་གི་རྣམ་གཞག་དེ་ཡོད་མ་རེད། དཔེར་ན་ང་རང་ཚོས་དེ་འདྲ་ཅིག་རེད་པ། ད་ཁ་སང་གི་དུས་ལ་ཡ། ཨ་ནི་སོ་སོའི་གི་ཅིག་ཡང་མིན་ན་སྔོ་འཛིན་མངོན་སུམ་ལྟ་བུ་ལ་ཡ། ཡུལ་སྔོན་པོ་གསལ་པོ་གསལ་པོ་ཅིག་སྣང་བ་ལྟ་བུ། འགའ་ཞིག་ང་ཚོ་རྣམ་པ་གསལ་པོ་ཞེ་པོ་བསྡད་ཀྱི་འདུག་རེད་པ། རྨི་ལམ་གྱི་ཤེས་པ་ལྟ་བུ་ལོག་ཤེས་ལ་ཡང་ཨ་ནི་ཧ་ཅང་གི་རྣམ་པ་དེ་གསལ་པོ་བྱུང་བའི་གི་སྐབས་དེ་ལ། ཨ་ནི་ང་ཚོ་ཅིག་ཕྱིས་སུ་སླར་ཡང་དྲན་ཡོང་དུས་ཨ་ནི་རྣམ་པ་དེ་གསལ་པོ་ཞེ་པོ་ཅིག་བསྡད་བསྡད་ཡ། སྐབས་འགའ་ཞིག་ལ་དཔེར་ན་ལོ་15 20་གི་སྔོན་ལ་ཨ་ནི་བྱུང་བའི་ཅིག་གནས་ཚུལ་འགའ་ཞིག་དེ་ཧ་ཅང་གི་ཅིག་སེམས་ནང་ལ་འདུག་བྱས་ནས་གནས་འགྲོ་དུས་གོང་ལ། སེམས་ནང་ལ་ཕར་ཅིག་ག་རེ་ཟེར་དགོས་རེད། གནས་འགྲོ་དུས་གོང་ལ། ཨ་ནི་དེའི་རྣམ་པ་དེ་ག་དུས་ཡིན་ན་ཡང་ཨ་ནི་རྣམ་པ་དེ་གསལ་པོ་བྱས་ནས་དྲན་བསྡད་ཡ་ཅིག་འོ་དེ་འདྲའི་ར་ཅིག་ཆགས་ཡ་ཅིག་འདུག་བ། ང་ཚོ་ཅིག་སྐབས་འགའ་ཤས་ལ་ཧ་ཅང་སྐྲག་པའི་སྐབས། སྐབས་འགའ་ཤས་ལ་ཧ་ཅང་དགའ་བའི་སྐབས། དེ་འདྲའི་གི་ཅིག་ཡང་ན་ཧ་ཅང་ཡ་མཚན་པའི་སྐབས་ཀྱི་ཨ་ནི་རྣམ་པ་དེ་ཚོ་ང་ཚོ་ལ་ཡ་ཅིག་ཤིན་ཏུ་ནས་ཀྱང་ཨ་ནི་གསལ་པོ་ཞིག་བསྡད་བསྡད་ཡ་གི་རིགས་ཅིག་འདུག་བ། བྱས་ཙང་དེ་ཚོའི་གི་དྲན་པའི་གི་ཡུལ་ལ་ཡ་གསལ་བར་སྣང་བསྡད་ཡ་དེ་ཡུལ་གྱི་རྣམ་པ་དེ་རེད་པ། སྐབས་དེ་དུས་ཀྱི་ཡུལ་གྱི་རྣམ་པ་ཨ་ནི་ཤེས་པས་ཉམས་སུ་མྱོང་བ་ད་ག་རང་ཨ་ནི་ད་ལྟ་བྱེད་བསྡད་པ་མ་གཏོགས་དེ་འདྲ་བའི་ཡུལ་དེ་ཨ་ནི་དེའི་སྐད་ཅིག་གཉིས་པ་ནས་ཡང་མིན་ན་དེའི་གི་ཨ་ནི་པའི་དུས་ཅུང་ཟད་ཅིག་གི་མཚམས་ནས་ཁོ་མེད་ཚར་ད། ཡུལ་ཁོ་རང་མེད་ཚར། དེ་ཡིན་པ་སོང་ཙང་ད་ལྟ་ང་རང་ཚོའི་གི་ཨ་ནི་དེ་འདྲའི་གི་གནས་ཚུལ་དེ་ལོ་15 20་སྔོན་གྱི་གནས་ཚུལ་དེ་འདུག་བྱས་ནས་དྲན་བསྡད་ཡ་དེ། ཨ་འདི་པའི་རྣམ་པ་གསལ་པོ་བྱས་ནས་ཡོད་བསྡད་ཡ་དེ་འདི་པའི་ང་ཚོ་གི་ཅིག་ག་རེ་ཟེར་དགོས་རེད། རྣམ་པ་ཟེར་ནས་ད་འོ་དེ་རྣམ་པ་ཟེར་ཡ་གི་ཡུལ་གྱི་རྣམ་པ་ཟེར་ཡ་དེ་ཁས་ལེན་ན་ཨ་ནི་དེ་འདྲ་གི་རྣམ་གཞག་དེ་འཐད་པ་དེ་མདོ་སྡེ་པས་གསུང་གི་འདུག་བ། ད་འདི་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་འདི་ནས་མར་སྒྲུབ་བསྡད་ཡ་མང་ཆེ་ས་དེ་སྒྲུབ་འདུག་བ། བློ་ཚུལ་གཉིས་སྒྲུབ་པ་ཟེར་ཡོང་དུས་ཟེར་ན་མ་ཟེར་ན་གཟུང་རྣམ་དང་འཛིན་རྣམ་གྱི་ཚུལ་གཉིས་སྒྲུབ་བསྡད་ཀྱི་ཡོད་རེད་པ། དེ་ད་ཕལ་ཆེར་གྲུབ་མཐའ་གོང་མ། སེམས་ཙམ་པའི་ལུགས་ལ་ད་དེ་འདྲ་ཡིན་ད་ཡིན། ད་ལྟ་དེ་ལུགས་དེ་ལ་ད་ཕལ་ཆེ་བ་སེམས་ཙམ་པའི་ལུགས་རེད་པ། ཨ་ནི་དབུ་མ་རང་རྒྱུད་པ་གཉིས་ཀ། དེ་དབུ་མ་ཐལ་འགྱུར་བའི་ལུགས་ལ་ཡ་ད་རྣམ་པ་དེ་ཇི་མ་ཇི་བཞིན་ཨ་ནི་ལུགས་འདི་ལྟར་དུ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས་ཨ་ནི་རྣམ་པ་ལ་ཡ་དེ་ལས་གཞན་པའི་གི་འགྲེལ་བཤད་རྒྱབ་ཡ་ཅིག་དང་དེ་ལས་གཞན་པ་ཅིག་ཨ་ནི་བྱེད་ཡ་ཡོད་ཀྱི་མ་རེད། བྱས་ཙང་དེའི་གི་རྣམ་པ་ཟེར་བསྡད་ཡ་དེ་དོན་དག་རྡོག་རྡོག་དེ་ད་ང་རང་ཚོ་འདས་པ་ལ་སོགས་པ་དེ་ཚོའི་གི་ཧ་ཅང་གི་གཏིང་ཟབ་པོའི་གི་བག་ཆགས་བཞག་བཞག་ཡ་ཅིག་དེ། ད་ལྟ་ཧོབ་ཏེ་ཁ་ལ་ཡ་དེ་འདྲ་དྲན་ཡོང་བ་དེ་ཨ་ནི་རྣམ་པ་གི་ཐོག་ནས་དྲན་བསྡད་ཀྱི་ཡོད་པ་ད་དེ་གསལ་པོ་བྱས་ནས་དེ་ཡིན་གསུངས་བསྡད་ཀྱི་འདུག་ཡུལ་དེ་དག་མེད་པར་ཐལ། དེའི་དུས་ན་ཞིག་པའི་ཕྱིར་ཟེར། བྱས་ཙང་། ཕྱིས་སུ། ཡུལ་ཅན་གྱི་རྣམ་པ་དེ་ལ་ཡུལ་ཅན་ལ་རྣམ་པ་དེ་འདྲ་ཤར་ཡོང་དུས། ད་དངོས་གནས་རྣམ་པ་མེད་པར་ཡུལ་ཐུག་ཕྲད་ཀྱི་སྒོ་ནས་དྲན་དགོས་ཀྱི་ཡོད་ན། ད་ཡུལ་དེ་དག་ཡོད་མ་རེད། ཨ་ནི་ཐུག་ཕྲད་བྱེད་ཡ་ཡོད་མ་རེད། དེ་ནི་གསལ་བ་དྲན་པ་མེད་པར་ཐལ་བའི་སྐྱོན་འཇུག་གི་རེད། ད་དེ་ཡིན་པ་རེད། དེར་ཐལ། དེའི་སྐྱེད་བྱེད་ཡིན་པ་ཉིད་ཀྱིས་དེ་ལས་སྔ་མར་གྱུར་པ་ཡི་སྐད་ཅིག་མ་ཡིན་པའི་ཕྱིར། རེད། དེ་འདྲ་བའི་ཡུལ་དེ་གཟུང་དོན་དུ་བྱས་ནས། ཡང་མེད་ན་གཟུང་ཡུལ་དུ་བྱས་ནས། ཨ་ནི་ཤེས་པ་ཕྱི་མ་དེ་སྐྱེ་ཡོང་དུས། ཁོ་རང་སྐྱེད་བྱེད་ཡིན་པ་ད་ག་རང་གི་ཐོག་ནས་ཁོ་རང་ཤེས་པ་དེ་གི་སྐད་ཅིག་སྔ་མ་རེད་དེ་ཡོད་རེད་ལ། ད་ག་ནང་བཞིན་ཁོ་སྐད་ཅིག་མ་རེད། ཁོ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད་ད་དེ་རེད། སྒྲ་འཛིན་མངོན་སུམ་ཆོས་ཅན། སྒྲ་ཁྱོད་ཀྱི་གཟུང་དོན་དུ་གསལ་ན། དོན་ཀུན་གསལ་བར་འགྱུར་བར་ཐལ། དེས་ཁྱོད་ལ་ཕན་འདོགས་པར་བྱེད་པ་མ་ཡིན་པའི་འབྲེལ་མེད་གཞན་ཡིན་ཡང་གཟུང་དོན་དུ་གསལ་བའི་ཕྱིར། འདི་ག་རེ་རེད་ཟེར་ལབ་ན། སྒྲ་འཛིན་མངོན་སུམ་ལྟ་བུ་ལ། དོགས་པ་དེ་འདི་འདྲས་ཅིག་འཕེན་གྱི་ཡོད་རེད་པ། སྒྲ་གཟུང་དོན་དུ་གསལ་ཟེར་ཡ་དེ་རྣམ་པ་མེད་པའི་ཐོག་ནས། སྒྲ་ཡི་རྣམ་པ་ཤར་བ་དང་སྒྲ་ཡི་རྣམ་པ་ཤར་བ་དེ་དགོས་པ་དེ་མེད་པའི་ཐོག་ནས། ཨ་ནི་སྒྲ་འཛིན་མངོན་སུམ་གྱི་ཡུལ་དུ་གསལ་ན། ཨ་ནི་རྣམ་པ་ཤར་བ་མི་དགོས་པའི་ཡུལ་གཞན་ཡང་ཨ་ནི་སྒྲ་འཛིན་མངོན་སུམ་གྱི་ཡུལ་དུ་གསལ་བར་ཐལ་བའི་སྐྱོན་འདུག་ཟེར། ད་དེ་ལ་ཡང་རྩོད་པ་སྤོང་བ་དེ་ལ། གལ་ཏེ་དེ་གཉིས་དུས་མཉམ་ཡིན་ཡང་རྒྱུ་ཚོགས་གཅིག་ལས་སྐྱེས་པའི་སྒྲ་དེ་གཟུང་དོན་དུ་ངེས་ལ་ཟེར། གཞན་མི་འཛིན་ནོ་ཞེ་ན་ཟེར། སྒྲ་དང་དེ་གཉིས་རྒྱུ་ཚོགས་གཅིག་ལས་སྐྱེས་པའི་སྒྲ་དེ་གཟུང་དོན་དུ་རེད། དེ་ལས་གཞན་མི་འཛིན་ནོ་ཞེ་ན། ཨ་ནི་སྒྲ་འཛིན་ཤེས་པ་ལ་ཚོགས་པ་གཅིག་ལ་རག་ལས་པའི་སྒྲ་འཛིན་རྟོག་པ་འདི་ཡང་འཐད་པ་མེད་དེ། དེ་ལྟར་ན་དབང་པོའང་འཛིན་པར་ཐལ་བའི་ཕྱིར། རྒྱུ་ཚོགས་གཅིག་ལ་རག་ལས་པ་ཞིག་ལབ་ན། ཨ་ནི་སྒྲ་དང་དབང་པོ་དེ་ཚོ་ཚང་མ་རྒྱུ་ཚོགས་གཅིག་ལ་རག་ལས་བསྡད་ཡོད་པ་སོང་ཙང་། ཚོགས་པ་གཅིག་ཡིན་པ་སོང་ཙང་། ཨ་ནི་དེ་དག་ཡང་དབང་པོ་ཡང་འཛིན་པར་ཐལ་བའི་ཕྱིར། ཡང་ན་སྒྲ་འཛིན་མངོན་སུམ་དེས་སྒྲ་དེ་རང་དང་ཚོགས་པ་གཅིག་ལས་སྐྱེས་པའི་དེ་གཟུང་དོན་དུ་བྱེད་པ་མ་ཡིན་པར་ཐལ། སྒྲ་འཛིན་ལ་འདི་ཁོ་བོའི་རྒྱུ་ཡི་རིགས་ཡིན་པས་གཟུང་བར་བྱའོ་སྙམ་ན། རེད། འདི་ཁོ་པས། ཁོ་བས། འདུག་གས། ད་ག་རང་ཁོ་བས། དེ་ཡིན་ཟེར་ད་ཁོས་ཟེར་ཡ་རེད་ཅི་རེད། གཟུང་དོན་དུ་བྱེད་པ་མ་ཡིན་པར་ཐལ། སྒྲ་འཛིན་ལ་འདི་ཁོ་བོའི་རྒྱུ་ཡི་རིགས་ཡིན་པས་གཟུང་བར་བྱའོ་སྙམ་ན། དེ་ལྟར་འཐད་ན་ཡང་ཤེས་པ་དེ་ལ་རྟོག་པ་འདི་ཡང་མེད་པའི་ཕྱིར། འདུག་བྱེད་དུས། སྒྲ་འཛིན་མངོན་སུམ་དེས་སྒྲ་དེ་རང་དང་ཚོགས་པ་གཅིག་ལས་སྐྱེས་པའི་རྒྱུ་མཚན་གྱིས་དེ་གཟུང་དོན་དུ་བྱེད་པ་མ་རེད། ཁོ་བོའི་རྒྱུ་ཡི་རིགས་ཡིན་པ་སོང་ཙང་གཟུང་བར་བྱའོ་ཟེར་ནས་དེ་འདྲ་གི་དཔེར་ན་གཟུང་ཚུལ་ཅིག་ཡོད་ན། དེ་དང་འཐད་ན་ཡང་། ཨ་ནི་ཤེས་པ་དེ་ལ་རྟོག་པ་འདི་ཡང་མེད་པའི་ཕྱིར། སྒྲ་འཛིན་མངོན་སུམ་ལ་ཡ། ཨ་ནི་རྒྱུ་ཡི་རིགས་ཡིན་པ་སོང་ཙང་གཟུང་བསམ་པའི་བསམ་བློ་དེ་ཡོད་མ་རེད། ཁོ་བོ་ཅག་གི་ལུགས་ལ་སྒྲ་དེ་ཡིས་བྱས་པའི་སྒྲ་འཛིན་ཤེས་པའི་དུས་ན་སྒྲ་དེ་མེད་ཀྱང་སྒྲ་དེ་གསལ་བ་ཞེས་བརྗོད་པར་རིགས་པ་ཡིན་ཏེ། ཨ་ནི་སྒྲ་དོན་དུ་རྣམ་པར་སྣང་བ་ཉིད་ཀྱི་ཕྱིར། ད་དེ་རེད། སྒྲ་གཟུང་ལ་གཞན་མི་གཟུང་བ་དེ། ཨ་ནི་སྒྲ་ཡི་གཟུང་དོན། སྒྲ་ཡི་རྣམ་པ་ཤར་གྱི་ཡོད་རེད། གཞན་གྱི་རྣམ་པ་ཤར་གྱི་ཡོད་མ་རེད། སྣང་བ་ཉིད་ཀྱི་ཕྱིར། དུས་ལྷན་ཅིག་སྐྱེས་པའི་དོན། དོན་གཞན་སྒྲ་ནི་ཆོས་ཅན། དུས་མཉམ་པའི་སྒྲ་འཛིན་པ་རང་འདྲའི་རྣམ་པ་གཏོད་པར་མི་བྱེད་དེ། དེ་ལ་ཕན་འདོགས་པ་མ་ཡིན་པའི་ཕྱིར། ཨོ་རེད། དུས་ལྷན་ཅིག་སྐྱེས་པའི་དོན་གཞན། སྒྲ་ནི་ཆོས་ཅན། དུས་མཉམ་པའི་སྒྲ་འཛིན་ལ། རང་འདྲའི་རྣམ་པ་གཏོད་པར་མི་བྱེད་དེ། དེ་ལ་ཕན་འདོགས་པ་མ་ཡིན་པའི་ཕྱིར། དེའི་གཟུང་དོན་དུ་གསལ་བ་ཇི་ལྟར་ཡང་འགྱུར་བ་མི་འཐད་པར་ཐལ། ཤེས་པ་དེ་ལ་རང་གི་རྣམ་པ་དང་འདྲ་བ་ཡི་རྣམ་པ་གཏོད་པར་བྱེད་པ་མ་ཡིན་པའི་ཕྱིར། རེད། ད་འདི་དེ་འདྲ་ཡིན་པ་རེད། མདོར་ན། དཔེར་ན་ཕྱི་རོལ་དོན་ལ་བརྟེན་པའི་གི་སྐབས་ལྟ་བུ་བྱས་པ་ཡིན་ན། ཨ་ནི་ལྷན་ཅིག་སྐྱེས་པའི་སྒྲ་ལྟ་བུས་ཨ་ནི་སྒྲ་འཛིན་མངོན་སུམ་ལ་ཡང་རང་འདྲའི་རྣམ་པ་གཏོད་པར་མི་བྱེད། རང་འདྲའི་རྣམ་པ་གཏོད་པ་དེ་ཨ་ནི་སྐད་ཅིག་སྔ་མ་ད་ག་རང་གི་གཟུང་དོན་དུ་བྱས་ནས་གསལ་བར་འགྱུར་གྱི་རེད། རྣམ་པ་དང་འདྲ་བ་ཡི་རྣམ་པ་གཏོད་པར་བྱེད་པ་མ་ཡིན་པའི་ཕྱིར། ཡང་ན་རྣམ་པར་འབྱེད་ཅིང་གསལ་བ་མིན་ཞེས་སོ། སྐད་ཅིག་མ་ནི་རྣམ་མེད་དུ་མི་གསལ་ཡང་། རྟག་པར་འདོད་པའི་ཤེས་པ། རྣམ་པ་མེད་ཀྱང་གསལ་བར་སྣང་ངོ་ཞེ་ན། རྟག་པ་དེ་ཚོ་ཡོང་ཡ་གང་ཡང་། རྟག་ཅིང་བརྟན་པའི་དངོས་པོ་གང་། རྡོ་རྗེ་དང་རྡོ་བ་སོགས་ཀྱི་དོན་ཡང་ཆོས་ཅན། འགྲོ་བ་ཀུན་གྱི་ཤེས་པ་དུས་གཅིག་ཅར་རང་ཉིད་ཁོ་ནས་སྐྱེད་པར་འགྱུར་བར་ཐལ། རྐྱེན་གཞན་ལ་ལྟོས་མེད་དུ་འབྲས་བུ་བྱེད་པའི་ཕྱིར། དེ་འདྲའི་ནི་རྟག་ཅིང་བརྟན་པའི་གི་དོན་དེ་ཚོ། ཨ་ནི་རྣམ་པ་མེད་ན་ཡང་གསལ་བ་ཡོང་གི་རེད་ཟེར་ལབ་ན། ཨ་ནི་རྟག་པའི་གི་དོན་དེ་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཤེས་པ་ལ་དུས་གཅིག་ཅར་དུ་ཨ་ནི་ཁོ་རང་གི་རྣམ་པ་ཨ་ནི་དུས་གཅིག་ཅར་ཁོ་ནས་ཨ་ནི་ཤེས་པ་སྐྱེ་བར་འགྱུར་བ་ཐལ་གི་རེད། ག་རེ་ཟེར་ན་རྟག་པ་ལ་ཡང་ཤེས་པ་སྐྱེ་གི་ཡོད་ན། རྐྱེན་གཞན་ལ་མ་ལྟོས་པར་རྟག་པ་ལ་ཤེས་པ་སྐྱེ་གི་ཡོད་ན། ཨ་ནི་དུས་གཅིག་ཅར་དུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཤེས་པ་སྐྱེ་བར་ཐལ་བའི་སྐྱོན་ཡོད་རེད། དབང་པོ་ལ་སོགས་པའི་ལྷན་ཅིག་བྱེད་པས་ཕན་འདོགས་པ་ལ་ལྟོས་པའི་ཕྱིར། འདི་ཡི་འབྲས་བུ་དེ་དག་རིམ་གྱིས་འབྱུང་ངོ་ཞེ་ན། འོ་ན་རྡོ་རྗེ་སོགས་སྐད་ཅིག་སོ་སོར་རྫས་གཞན་དང་གཞན་སྐྱེ་བ་ཡིན་པར་བརྗོད་རིགས་པར་ཐལ། ལྷན་ཅིག་བྱེད་རྐྱེན་ལ་ལྟོས་ནས་འབྲས་བུ་སྐྱེ་བའི་ཕྱིར། རྒྱུ་ལ་ལྟོས་ནས་འབྲས་བུ་སྐྱེ་ན། ཨ་ནི་དུས་རིམ་ཅན་དུ་སྐྱེ་དགོས་ཀྱི་རེད། རྒྱུ་ལ་མ་ལྟོས་པར་འབྲས་བུ་སྐྱེ་གི་ཡོད་ན། ཨ་ནི་དུས་གཅིག་ཅར་དུ་སྐྱེ་བ་ཐལ་གྱི་རེད། འདོད་ན། དེ་དག་གིས་རང་འཛིན་ཤེས་པ་སྐྱེད་པ་འདི་ཡང་དུས་མཉམ་པ་དང་མི་མཉམ་པ་གང་ཡང་མི་གསལ་བའི་སྐྱོན་སྔར་བཞིན་འབྱུང་བ་ལྟར་ཡུལ་རྣམ་མེད་དུ་འཛིན་པའི་ཕྱིར། ཡུལ་རྣམ་པ་མེད་པར་ཡུལ་འཛིན་གྱི་ཡོད་ན། ཨ་ནི་ཡང་ན་ཡུལ་ཐམས་ཅད་དུས་ཅིག་ཅར་དུ་འཛིན་པར་ཐལ་བ་དང་། ཡང་ན་ཨ་ནི་ནམ་ཡང་མི་འཛིན་པར་ཐལ་བའི་སྐྱོན་དེ་ཚོ་འཇུག་གི་རེད་གསུངས་ཡོད། འོ་ད་དེ་འདྲ་ཡིན་པ་རེད། ད་གཉིས་པ་དུས་ཕྱིས་དྲན་པ་ལས་ཅན་དུ་བྱས་པ་ལ་བརྟེན་ནས་བློ་ཚུལ་གཉིས་སུ་སྒྲུབ་པ་ནི། བྱེ་བྲག་སྨྲ་བ་སོགས་རྣམ་མེད་པའི་ངོར། རྣམ་པ་ཁས་མི་ལེན་པའི་ངོར་ལ། འདི་རྣམ་པ་ཚོས་འདི་དགོངས་པ་བཞེས་ཡོད་བཞེས་མེད། འདི་ག་རེ་འདྲ་ཅིག་གི་གནད་འགག་ཡིན་པ་ཡིན་ན་གང་ཤེས་ཡ། ཨ་ནི་ག་རེ་ཟ། དགེ་རྒན་འདྲ་པོ་དང་། ཅིག་སློབ་ཆེན་གྱི་སློབ་མ་འདྲ་པོ་དེ་འདྲའི་མང་པོ་ཅིག་གིས་བྱེ་བྲག་སྨྲ་བའི་ལུགས་ལ་རྣམ་པ་ཁས་མི་ལེན་པའི་རྒྱུ་མཚན་ག་འདྲས་རེད། རྒྱུ་མཚན་ག་འདྲས་རེད་ཟེར་ཏེ་ཡང་ཡང་དྲིས་བསྡད་ཡ་ཞིག་འདུག་བ་ཁོང་ཚོ། ང་ཚོས་དེ་འདྲ་རང་བསམ་བློ་བཏང་དགོས་མི་འདུག་བ། རེད་བ་རེད་བ། སྤྱིར་བཏང་བྱས་ན་བྱེ་བྲག་སྨྲ་བའི་ལུགས་ཀྱི་གཞུང་གི་ནང་ལོགས་ལ་ཡ་རྣམ་པ་ཟེར་ཡ་དེ་ཚར་མང་པོ་ཡོང་གི་འདུག་བ། དཔེར་ན་མཛོད་ཀྱི་སྐབས་ལ་ཟེར་ན་ཨ་ནི་རྩ་བ་ཁོ་རང་ལ་ཡ་རྣམ་པ་རྣམ་པ་རྣམ་པ་ཟེར་ཡ་གི་ཚིག་དེ་མང་པོ་ཡོང་གི་རེད་བ། མཚུངས་པ་ལྡན་པའང་རྣམ་པ་ལྔ་ཟེར་ཡ་གི་བཟོ་འདྲ་བོ་དེ་འདྲ་གི་རྣམ་པ་ཟེར་ཡ་དེ་དཔེ་མང་པོ་ཡོང་གི་རེད་བ། དེའི་སྐབས་ཀྱི་རྣམ་པ་ལྔ་ཟེར་ཡ་དེ་ང་རང་ཚོའི་ནམ་རྒྱུན་ཁྱེད་རྣམ་པ་ཕེབས་རོགས་གྱིས་ཟེར་ཡ་གི་རྣམ་པ་དེའི་སྒང་ལ་རྒྱུགས་འགྲོ་ས་རེད་མ་གཏོགས། ཨ་ནི་དེ་ང་རང་ཚོ་ཡུལ་དང་རྣམ་པའི་བར་ལ་ཡ་ཨ་ནི་ཤེས་པའི་བར་དུ་བཞག་བསྡད་ཡ་གི་རྣམ་པ་དེ་གོ་གི་ཡོད་ས་མ་རེད་བ། འདིའི་རྣམ་པ་ཟེར་ཡ་དེ། མཁས་གྲུབ་ཐམས་ཅད་མཁྱེན་པས། མ་གི་སྡེ་བདུན་གྱི་སྐབས་ལ། དེ་ལྡོག་ཕྱོགས་བཤད་སྟངས་ཤིག་འདུག་བ། རྣམ་པ་རིག་མ་ལྟ་བུ་འདོད་དགོས་པས། དེ་འདྲ་ཞིག་འདུག་བ། རྣམ་པ་རིག་མ་ལྟ་བུ་འདོད་དགོས་པས། རིག་མ་ཟེར་ཡ་དེ་རིག་དཔེར་ན། ཨ་ནི་ཞིང་ཁ་བཏབ་མཁན་གྱི་རོང་པ་འདི་ཚོས་རི་མ་བརྒྱབ་ཟེར་གྱི་རེད་བ། ཞིང་ལ་རི་མ་བརྒྱབ་ཟེར་ལབ་དུས། ཞིང་ཕར་ཕྱོགས་ཚུར་ཕྱོགས་ང་ཚོའི་གི་ཞིང་ཁ། ཁོང་ཚོའི་ཞིང་ཁ་ཟེར་ནས་དེའི་བར་དེ་ལ་མུ་ཟེར་ཡ་ཞིག་བཞག་ཡོད་རེད་བ། ཞིང་གི་མུ། དེ་འདྲའི་མུ་དེ་ལ་ཨ་ནི་ར་ལུག་ལ་སོགས་པ་དེ་འདྲའི་མི་ཡོང་ཡག་གི་ཆེད་དུ་ཤིང་གི་རི་མ། ཨ་ནི་ཡང་གཅིག་བྱས་ན་རྡོ་གི་རི་མ་ཟེར་གྱི་ཡོད་ཀྱི་རེད། ད་ཤིང་གི་རི་མ་དེ་མང་པོ་ལབ་གི་རེད། བྱས་ཙང་དེ་འདྲས་བྱས་ནས་དེ་བར་དུ་འདི་འདྲ་བཅད་རྒྱག་གི་རེད་བ། བྱེ་བྲག་སྨྲ་བས་ལབ་ན། ཡུལ་དང་ཤེས་པ་གཉིས་ཀྱི་བར་དུ་ཡུལ་དེ་གི་རྣམ་པ་ཟེར་ཡ་ཅིག་ཡོད་མ་རེད། གལ་སྲིད་ཡུལ་དེ་གི་རྣམ་པ་ཟེར་ཡ་ཅིག་དེའི་བར་དུ་བྱུང་བ་ཡིན་ན། ཨ་ནི་རྣམ་པ་རིག་མ་ལྟ་བུ། ཨ་ནི་ཡུལ་དང་དབང་པོ་གཉིས་ཀྱི་བར་དུ་ཨ་ནི་རྣམ་པ་དེ་འདྲའི་གི་པའི་མཚམས་ཆོད་བསྡད་མཁན་ཅིག་ཡོང་དགོས་ཀྱི་འདུག་ཟེར། ཕར་ཕྱོགས་ཕར་ལ་རྒྱག་མེད་མཁན། ཚུར་ཕྱོགས་ཚུར་ལ་ཡོང་མེད་མཁན། དེ་གཉིས་ཀྱི་བར་དུ་མཚམས་ཆོད་མཁན་གྱི་རྣམ་པ་ཅིག་དགོས་ཀྱི་འདུག་ཟེར། གལ་སྲིད་དེ་འདྲ་ཅིག་བྱུང་ན། ཡང་ན་དེ་འདྲ་ཅིག་ཁས་བླངས་ན། ག་དུས་ཡིན་ན། ཤེས་པ་དེ་གི་དབང་པོ་དེ་གི་ཡུལ་འཛིན་ཡོང་དུས་གོང་ལ། ཨ་ནི་དབང་པོ་དེ་གི་ཡུལ་འཛིན་པ་དེའི་ཚེ་ན་དབང་པོའི་གི་དང་པོ་རྣམ་པ་དེ་བརྒྱུད་ནས་ཡུལ་འཛིན་དགོས་ཀྱི་ཡོད་པ་སོང་ཙང་། ཡུལ་དེ་དབང་པོ་དེ་ལ་གསལ་བ་མི་སྣང་བ་ཐལ་འགྲོ་གི་འདུག་གསལ་བ་མི་སྣང་བ་ཐལ་འགྲོ་གི་འདུག་དེ་བར་དུ་ཆོད་པའི་གི་ད་ང་རང་ཚོ་དཔེར་ན་ཡུལ་དོན་སྤྱི་བརྒྱུད་པའི་སྒོ་ནས་འཛིན་པ་ཡིན་ན། ཨ་ནི་དོན་སྤྱི་བརྒྱུད་པའི་སྒོ་ནས་ཡུལ་འཛིན་པ་ཡིན་ན། ཨ་ནི་དོན་སྤྱི་དེ་གི་དོན་སྤྱི་དེ་བརྒྱུད་ནས་འཛིན་པ་ཡིན་ཙང་ཡུལ་གསལ་བ་མི་སྣང་ཟེར་དགོས་པ་ནང་བཞིན། ཨ་ནི་རྣམ་པ་དེ་ཡང་གསལ་བ་མི་སྣང་ཟེར་དགོས་ཀྱི་འདུག་རྣམ་པ་དེ་ཡོད་ན་ཡུལ་གསལ་བ་མི་སྣང་ཟེར་དགོས་ཀྱི་འདུག་དེ་འདྲ་མ་རེད། མིག་གི་དབང་པོ་གི་ཡུལ་སྣང་བ་དེའི་ཚེ་ན་ད་ཁོས་ཚད་མ་མིག་གི་དབང་པོ་ཁས་ལེན་དགོས་པ་རེད་པ། མིག་གི་དབང་པོ་ཚད་མ་ལ་ཁས་བླངས་བྱས་ཡུལ་གཟུགས་ལ་ལྟ་བ་དེའི་ཚེ་ན་སྣང་མེད་ཐུག་ཕྲད། གྲོགས་པོ་ངོ་ཤེས་གཉིས་ཅིག་ཅར་དུ་འཕྲད་པ་དུས། གྲོགས་པོ་ངོ་ཤེས་གཉིས་མཉམ་དུ་འཕྲད་པ་ལྟ་བུ་དེ་ཡིན། ད་དེ་འདྲ་འདུག་བ། གཞུང་ནང་ལོགས་དེ་འདྲའི་འོ་འདུག་བྱས་ནས་ཅིག་ག་རེ་ཟེར་དགོས་རེད། ཨ་ནི་སྣང་མེད་ཐུག་ཕྲད་ཀྱི་སྒོ་ནས་འཛིན་གྱི་རེད། འོ་འདུག་གསུངས་འདུག་བ། ང་ཚོས་འདུག་དགོངས་པ་ལེན་སྟངས་འདྲ་བོ་དེ་བྱས་ཙང་། མཁས་གྲུབ་ཐམས་ཅད་མཁྱེན་པས་མ་གི་སྡེ་བདུན་གྱི་སྐབས་ལ། རྣམ་པ་རིག་མ་ལྟ་བུ་འདོད་དགོས་པས་གསུང་ཡག་གི་དོན་དག་དེ་ད་བདེ་པོ་འདུག་དྲན་གྱི་ཡོད་རེད། དེ་འདྲ་བྱེད་དུས་དེ་ཡིན་ནི་ཏོག་ཙམ་ཅིག་ང་རང་ཚོས་གཞི་འཛིན་ས་ར་ཅིག་དགོས་ཀྱི་འདུག་མ་གཏོགས་དེ་ཡང་ཅིག་དགོས་ཀྱི་རེད། ད་གང་ལྟར་འོ་དེ་ཅིག་དགོས་ཀྱི་རེད། ཨ་ནི། རྣམ་པ་ཞེས་པའི་ཚིག་གང་ག་ཁྱེར་ཡོང་ནས། དཔེར་ན་རེད་པ། རྣམ་པ་ཞེས་པའི་ཚིག་ཁྱེར་ཡོང་ནས་ག་དུས་ཡིན་ན། རྣམ་པ་ཞེས་པའི་ཚིག་ཅིག་འདུག་བ་ཟེར། བྱེ་བྲག་སྨྲ་བའི་གཞུང་གི་ནང་ལ་ཡང་རྣམ་པ་ཞེས་པའི་ཚིག་ཅིག་འདུག་བ་ཟེར་ལབ་ནས་ཚང་མ་ཁྱེར་ཡོང་དུས། དེ་འདྲ་གི་མི་འདུག་རེད་པ། རྣམ་པ། རྣམ་པ་ཟེར་དེ་ཡ་དེ་ལ་བོད་སྐད་མཛོད་ཀྱི་གཞུང་གི་ནང་ལ་བཤད་ན་རྣམ་པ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 ་ཟེར་ཡ་གི་གཞུང་དེ་ལ་དུས་སོ་སོ་སྐབས་སོ་སོ་ལ་ཡ་གོ་བ་ཁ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 ་རེད་ཤག་མ་གཏོགས། ཨ་ནི་ང་རང་ཚོ་ཤེས་པའི་རྣམ་པ་ཟེར་ཡ་གི་རྣམ་པ་དེ་རེད་མི་འདུག་ད་ལྟ་མདོ་སྡེ་པའི་སྐབས་ལ་ཡང་། ཨ་ནི་ར་ན་བཏགས་རྣ་མ་རྣ་མ་རྣམ་ཟེར་ཡ་གི་རྣམ་དེ་ཡོད་ཚད་གང་ག་ང་རང་ཚོའི་ཤེས་པ་ལ་རྣམ་པར་ཤར་བའི་རྣམ་པ་དེ་ལ་གོ་དགོས་ཀྱི་མ་རེད། ཤིན་ཏུ་མང་པོ་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོའི་གི་ཁྱད་པར་དེ་ཚོ་ཡང་སོ་སོ་ཤེས་བྱེད། ད་ལྟ་བྱེ་བྲག་སྨྲ་བས་མི་འདོད་ཟེར་དེ་ཡ་གཙོ་བོ་དེ་གཟུང་རྣམ་ཟེར་ཡ་དེ་དང་ཨ་ནི་འཛིན་རྣམ་ཟེར་ཡ་དེ་འདོད་གི་མ་རེད་ཟེར་དེ་ཡ་དེ་རེད་ང་རང་ཚོས། གཟུང་རྣམ་ཟེར་ཡ་དེ་འདོད་གི་མེད་པ་སོང་ཙང་འཛིན་རྣམ་ཟེར་ཡ་དེ་ཁས་ལེན་གི་མ་རེད། འཛིན་རྣམ་ཟེར་ཡ་དེ་ཁས་ལེན་གི་མེད་པ་ཡིན་ཙང་རང་རིག་ཟེར་ཡ་དེ་ཁས་ལེན་གི་མི་འདུག་འོ་ད་འདུག་ཟེར་ནས་ལབ་ནས་འགྲོ་གི་ཡོད་རེད་བ། འོ་འདུག་ཟེར་རེད། ཨ་ནི་སྐབས་འགའ་ཞིག་ལ་གཟུང་རྣམ་ཟེར་ཡ་དེ་ཁས་ལེན་གི་མེད་པ་སོང་ཙང་དབང་ཤེས་ཡང་འདོད་གི་མ་རེད་པས་ཟེར་ལབ་ཡོང་དུས་གོང་ལ་ཨ་ནི་དབང་པོ་འདོད་གི་རེད། དབང་པོ་ཚད་མ་འདོད་གི་རེད་ཟེར་ལབ་ཡ་ད་དེ་རེད་བ། འོ་འདུག་ཟེར་ནས་འགྲོ་དགོས་ད་དེ་འདྲའི་དགོངས་པ་ཏོག་ཙམ་ཞིག་དགོས་རེད་ད་དེའི་སྐོར་དེ་ལ། སྣང་མེད་པའི་ངོར། སྔོན་པོ་དང་སྔོ་འཛིན་རེས་གཞི་རེས་གཞི་ཙམ་ལ་ཚུལ་གཉིས་སུ་བྱས་པའི་ཚུལ་གཉིས་པ་ཅན་སྒྲུབ་དགོས་པ་མ་ཡིན་པར་ཐལ། སྔོ་འཛིན་ཡིན་ཏེ་སྔོན་པོ་དེ་བདག་ཉིད་དམ་ངོ་བོ་ཉིད་ཀྱིས་གཟུང་དོན་དུ་བྱས་ནས། མྱོང་བ་ལ། ཨ་ནི་བརྩད་པ་འགའ་ཡང་ཡོད་པ་མ་ཡིན་པར་གྲུབ་ཟིན་པའི་ཕྱིར། སྔོ་འཛིན་དེའི་སྔོན་པོ་དེས། ངོ་བོ་ཉིད་ཀྱིས་གཟུང་དོན་དུ་བྱས་ནས་མྱོང་བ་ཟེར་ལབ་དུས། དེ་ཁོ་ང་རང་ཚོས་ཁོ་རང་རང་གི་ངོས་ནས་ཡུལ་དེ་མྱོང་གི་ཡོད་པ་དེ་ང་རང་ཚོ་ཚང་མ་མཐུན་སྣང་དུ་གྲུབ་པ་ལྟ་བུ་དེ་འདྲ་ཡིན་པ་སོང་ཙང་ངོ་བོ་ཉིད་ཀྱིས་གཟུང་དོན་དུ་བྱས་ནས་མྱོང་བ་ལ་བརྩད་པ་འགའ་ཡང་ཡོད་པ་མ་ཡིན་པ་གྲུབ་ཟིན་པའི་ཕྱིར། དེ་ལྟར་ན་ཡང་། ཚུལ་གཉིས་སྒྲུབ་པ་དགོས་པ་མེད་པ་མ་ཡིན་ཏེ། གཟུང་རྣམ་དང་འཛིན་རྣམ་གྱི་ཚུལ་གཉིས་སྒྲུབ་པ་དགོས་པ་མེད་པ་མ་ཡིན་ཏེ། སྔོ་འཛིན་དེ་དོན་སྔོན་པོའི་རྣམ་པའི་རང་བཞིན་དང་ལྡན་པ་ཉིད་དུ་མ་གྲུབ་པ་དེ་སྒྲུབ་དགོས་པའི་ཕྱིར། འོ་ཡ། ཚུལ་གཉིས་སྒྲུབ་ཡ་དེ། སྔོན་པོ་མྱོང་གི་ཡོད་རེད་ཟེར་ཡ་དེ་དབང་པོ་ལ་ལབ་ན་འདྲ། ཡུལ་ལ་ལབ་ན་འདྲ། གང་ལྟར་ཨ་ནི་གྲུབ་མཐའ་སྨྲ་བ་ཚང་མས་ཀྱི་ཡ་མིག་གིས་སྔོན་པོ་མཐོང་གི་ཡོད་པ་ཁས་ལེན་གྱི་ཡོད་རེད། མིག་གིས་སྔོན་པོ་མཐོང་ཟེར་ཡ་དེ་ཐ་སྙད་དེ་ཡག་པོ་ཅིག་བཙལ་ནས་ཨ་ནི་དཔྱད་པ་བྱས་ནས་གཏན་ལ་འབེབས་མཁན་དེ་ཉུང་ཉུང་རེད་མ་གཏོགས་ཚང་མས་ཀྱི་ཅིག་ཅར་དུ་ཁས་ལེན་ཡ་དེ་མིག་གིས་སྔོན་པོ་མཐོང་གི་འདུག་ཟེར་ཡ་དེ་རེད། རེད་དེ། ཡིན་ན་ཡང་ད་ལྟ་དེའི་སྐབས་སུ་ཚུལ་གཉིས་སྒྲུབ་པ་ཟེར་ཡ་དེ་སྔོན་པོའི་རྣམ་པ། སྔོན་པོ་མཐོང་བ་དེ་སྔོན་པོའི་རྣམ་པ་ཅན་དུ་བཅད་བྱས། ཨ་ནི་རྣམ་པའི་རང་བཞིན་དང་ལྡན་པ་ཞེས་བྱས་མ་གྲུབ་པ་དེ་སྒྲུབ་དགོས་ཀྱི་རེད། བྱེ་བྲག་སྨྲ་བས་ཟེར་ན་སྔོན་པོའི་རྣམ་པའི་རང་བཞིན་དང་ལྡན་པ་མ་རེད་ཟེར་གྱི་རེད། གྲུབ་མཐའ་གོང་མས་ཟེར་ན་སྔོན་པོའི་རྣམ་པའི་རང་བཞིན་དང་ལྡན་པ་རེད་ཟེར་གྱི་རེད། དེ་ཡང་ཚད་མས་མ་གྲུབ་པའི་སྐྱོན་མེད་དེ། ཡུལ་ཡང་དག་པར་དྲན་པའི་རྟགས་ལས་གྲུབ་པའི་ཕྱིར། ད་འོ་ན། སྔོ་འཛིན་མིག་ཤེས་ལ་སྔོན་པོའི་རྣམ་པའི་རང་བཞིན་དང་ལྡན་པ་དེ་སྒྲུབ་བྱེད་ཡང་དག་པ་དེ་མཐར་ཐུག་འདྲ་བོ་དེ་འདི་རེད་ད། སྔོན་པོའི་རྣམ་པ་དང་ལྡན་པ་དེ་ག་ནས་ཧ་གོ་གི་རེད་ཟེར་ལབ་ན། སྔོན་པོ་དེ་སྣང་མེད་ཐུག་ཕྲད་དུ་བྱས་ནས་འཛིན་མེད་པ་དེ་ཤེས་སུ། སྔོན་པོ་དྲན་པའི་དྲན་ཤེས་ཀྱི་ཐོག་ནས་ཨ་ནི་སྔོན་པོའི་རྣམ་པ་དྲན་ཡོང་འདུག་བ། སྔོན་པོ་དྲན་པའི་དྲན་ཤེས་ཀྱི་ཐོག་ནས་སྔོན་པོ་དྲན་ཡོང་བ་དེའི་ཚེ་ན་སྔོན་པོའི་རྣམ་པ་དྲན་པ་རེད་མ་གཏོགས་པའི་སྔོན་པོ་ཁོ་རང་ཐུག་ཕྲད་ཀྱི་ཐོག་ནས་དྲན་པ་མ་རེད་བ། དེ་ད་གིན་སྒང་ལ་ཡ་ཤེས་པ་སྒྲ་དང་མ་སྨྲས་ན་གསུངས་པ་དེའི་ཁ་ཐུག་ལ་བཤད་པའི་རིགས་པ་དེ་དཔེ་རྣོ་པོ་རེད། ག་རེ་རེད་ཟེར་ན། འདས་པའི་གི་དོན་ཅིག་དྲན་ཡོང་དུས། འདས་པའི་གི་དོན་གྱི་ཡུལ་གྱི་རྣམ་པ་དེ་དྲན་བྱས་ཨ་ནི་འདི་འདྲ་ཅིག་བྱུང་སོང་ཟེར་དེ་བཤད་ཀྱི་ཡོད་རེད་མ་གཏོགས་པའི་ཡུལ་དེ་ཐུག་ཕྲད་དུ་འཛིན་བྱས་ད་ལྟ་དྲན་ཡ་ཡོད་མ་རེད། སྔན་ཆད་ལོ་15 20 ལོ་བརྒྱ་ཕྲག་གི་གོང་ནས་ཅི་བྱས་ན་མེད་ཚར་མཁན་གྱི་དངོས་པོ་ཅིག་དེ། སླར་ཡང་ང་རང་ཚོ་ཐོས་པའི་ཡུལ་དུ་བྱས་པ། འོ་ན་བསམ་པའི་ཡུལ་དུ་བྱས་པ། འོ་ན་ལོ་རྒྱུས་ཀྱི་ཡུལ་དུ་བྱས་པ། འོ་འདུག་སེ་བྱས་ནས་ཡུལ་དུ་བྱས་ཡོང་དུས་གོང་ལ་དེ་འདྲ་བ་དེ་རྣམ་པ་ཤར་བྱས། ཨོ་ད་དེ་འདྲ་དེ་འདྲ་དེ་འདྲ་བྱུང་ཡོད་ས་རེད་ཟེར་ལབ་བྱས་ང་རང་ཚོ་རྣམ་པ་ཤར་བའི་ཐོག་ནས་དྲན་པ་རེད་མ་གཏོགས། དོན་ཁོ་རང་ཐུག་ཕྲད་དུ་དྲན་པ་མ་རེད། ཐུག་ཕྲད་དུ་དྲན་ན་དྲན་པའི་བློ་དེ་དང་ཁོ་གཉིས་ཐུག་དགོས་པ་གང་ཞིག་ལ་དྲན་ཡ་ཡོད་མ་རེད། འོ་ད་དེ་རེད། ད་ཡང་དག་པར་དྲན་པའི་རྟགས་ལས་གྲུབ་པའི་ཕྱིར་གསུངས། གཟུགས་དང་སྒྲ་ལ་སོགས་པ་ཐ་དད་པ་གསལ་པོ་མྱོང་བ་མེད་པར་ཐལ། ཡུལ་ཅན་རང་གི་སྤྱོད་ཡུལ་གྱི་རྣམ་པ་ཐ་དད་དུ་ཤར་བས་སོ་སོར་ཕྱེ་བ་མེད་པའི་ཕྱིར། ད་འདི་ཐལ་བ། གཟུགས་སྒྲ་ལ་སོགས་པ་འདི་ཚོ། གལ་སྲིད་རྣམ་པ་མེད་ན། རྣམ་པ་ཐ་དད་དུ་ཤར་བ་དེ་མེད་ན། ཨ་ནི་གསལ་པོ་ཐ་དད་དུ་གསལ་པོ་མྱོང་བ་དེ་ཡང་མེད་པར་ཐལ་འགྲོ་གི་རེད། འདོད་ན་འདི་ལ་གཟུགས་འདི་ནི་འདི་ལྟར་ཡིན་ལ། འདི་ལྟར་ནི་མ་ཡིན་ནོ་ཞེས་པའི་ཐ་དད་དུ་དྲན་པའི་བློ་འདི་མེད་པར་འགྱུར་བར་ཐལ། ག་རེ་རེད་ཟེར་ན། རང་གི་སྤྱོད་ཡུལ་གྱི་རྣམ་པ་ཐ་དད་དུ་སྣང་བ་ཤར་བ་དེ་སོ་སོ་མེད། ཐ་དད་དུ་གསལ་པོ་མྱོང་བ་དེ་མེད་འགྲོ་གི་རེད། ཐ་དད་དུ་གསལ་པོ་མྱོང་བ་དེ་མེད་ན། ཨ་ནི་འདི་འདི་ལྟར་རེད། འདི་འདི་ལྟར་མ་རེད་ཟེར་ལབ་བྱས་ཐ་དད་དུ་དྲན་པའི་བློ་འདི་ཡང་མེད་འགྲོ་གི་རེད་ཟེར་འདོད་པ་དེ་ཕྱིར། དེ་ལ་ཕལ་ཆེར་དངོས་གནས་མདོ་སྡེ་པས་གསུངས་པ་ཡིན་ན་འདྲ། སེམས་ཙམ་པས་གསུངས་པ་ཡིན་ན་འདྲ། ཡར་གྲུབ་མཐའ་གོང་མ་འདི་ཚོའི་གི་རྣམ་གཞག་བྱས་པའི་རྣམ་པའི་གི་སྐོར་དེ་ཧ་ཅང་གི་ཡག་པོ་རེད་དྲན་གྱི་འདུག་ང་ཚོས་བློ་ཡི་རྣམ་གཞག་ཅིག་བྱས་བྱས། གསལ་བར་སྣང་བ་དང་གསལ་བར་མི་སྣང་བའི་བློ་ཡི་ཁྱད་པར། ད་ག་ནང་བཞིན་རྟོག་པ་དང་རྟོག་མེད་ཀྱི་ཤེས་པའི་ཁྱད་པར་བཞག་ཡ་དེ་ནང་པ་སངས་རྒྱས་པའི་གཞུང་དེའི་ནང་ནས་ཀྱང་ ཨ་ནི་ཚད་མའི་གཞུང་ནས་བཞག་པ་འདི་མ་གཏོགས་ང་ཚོས་གཞན་དག་ཞིག་བཞག་ཡ་རག་གི་ཡོད་མ་རེད། གོ་གི་འདུག་ཨ། ད་ག་ནང་བཞིན་དེང་སང་གི་ཨ་ནི་ཞིབ་འཇུག་པ་དང་དཔེ་ཚན་རིག་པ་དང་ཞེ་པོ་ཡིན་ཟེར་མཁན་རིགས་གང་ག་གི་ཕལ་ཆེ་བ་དེ་གིས་བློ་ལ་རྟོག་པ་དང་རྟོག་མེད་ཀྱི་རྣམ་གཞག་དེ་ཕྱེ་གི་ཡོད་མ་རེད། རྟོག་པ་དང་རྟོག་མེད་ཀྱི་རྣམ་གཞག་ཕྱེ་བ་མི་ཕྱེ་བ་ཙམ་དུ་མ་ཟད་པ། མངོན་སུམ་ལ་ཨ་ནི་དངོས་སུ་རྟོགས་པ་དང་ཤུགས་ལ་རྟོགས་པའི་རྣམ་གཞག་དེ་ཡང་གསལ་པོ་གསལ་པོ་ཕྱེ་གི་མེད་ས་རེད། སྤྱིར་བཏང་གི་བློ་ཡི་རྣམ་གཞག་དེ་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། འོ་དེ་འདྲ་ཞིག་རེད། བྱས་ཙང་དེ་ལ་གསུངས་ཡོང་དུས་བདེན་པ་ཞེ་པོ་འདུག་བ། འདི་འདི་རེད། འདི་འདི་མ་རེད། སྔ་མ་བྱུང་ཡ་དེ་དེ་འདྲ་རེད། དེ་འདྲ་མ་རེད་ཟེར་གི་རྣམ་གཞག་འབྱེད་ཡ་དེ། ཨ་ནི་དེའི་རྣམ་པ་ཤར་བའི་གི་བློ་དེ་གི་མྱོང་བ་ལ་བརྟེན་ནས། ཨ་ནི་དྲན་པ་དེ་གི་སྐབས་སུ་འདུག་སེ་འདུག་སེ་རེད་ཞེས་ནས་དེ་འདྲ་དེ་འདྲ་དེ་འདྲ་བྱུང་སོང་ཟེར་ནས་ཨ་ནི་བཤད་དགོས་ཀྱི་རེད། འོ་འདུག་སེ་རེད། ང་ཚོ་སྔས་མ་ཨ་ཡོ་དེ་གི་བོད་དང་བལ་བོད་ཀྱི་ས་མཚམས་ལ་ཡོད་མཁན་གྱི་དེ་ནི་ང་རང་ཚོ་ད་ལྟ་ད་འདི་འདྲས་ཡོད་རེད་བ། རིགས་འགའ་ཤས་དེ་ད་འདི་ཀླ་ཀློ་གི་རིགས་ཟེར་གྱི་ཡོད་ན་འགྲིག་གི་ཡོད་ན་མེད་ན་ཧ་མི་གོ། ཕལ་ཆེར་ཀླ་ཀློ་དེ་རེད། དེ་ཁོང་ཚོ་ཀློ་པ་དེ། ཨ་ནི་འཚང་གས་འདྲ་པོ་ཅིག་ལ་ད་དེང་སང་རས་གོན་གི་འདུག་བ། འཚང་གས་འདྲ་པོ་ཅིག་གོན། དེ་མ་གཏོགས་པའི་གཟུགས་པོ་དེ་ལ་གང་ཡང་མི་གོན་པ་བྱས་ནས། ཨ་ནི་ཕ་གི་ཤིང་ནགས་ཀྱི་ནང་ལ་ས་མཚམས་ལ་གནས་བསྡད་མཁན་གྱི་རིགས་ཅིག་ཡོད་རེད་བ། ད་དེ་ཕལ་ཆེར་ཅིག་ཧ་ལམ་རྣམ་པ་ནི་མི་རང་ཡིན་པ། ཁ་མིག་དབང་པོ་གཟུགས་པོ་རྐང་པ་ལག་པ་ཕོ་མོ་ཚང་མ་ཡོད་བསྡད་མཁན། ཡིན་ན་ཡང་མི་རང་གི་རྣམ་དཔྱོད་དེ་ནི་གང་ཡང་མེད་མཁན། ཁོ་རང་ནི་རི་དྭགས་དང་མཉམ་དུ་འཚོ་བསྡད་མཁན། དེ་ནི་ཤིང་གི་འདབ་ཤིང་འདྲ་བོ་བཟོ། དེ་ནི་གཅན་གཟན་རི་དྭགས་དེ་ཚོ་བསད། དེ་ནི་དེ་ཟ། འདུག་སེ་འདུག་སེ་བྱས་ནས་ཁོ་གནས་བསྡད་མཁན་གྱི་རིགས་ཅིག་ཡོད་རེད་བ། བྱས་ཙང་དེ་ཚོའི་གི་རིགས་དེ་གི། སྐབས་འགའ་ཞིག་ལ་དེ་འདྲ་གི་མི་འདྲ་པོ་དེ་འདྲ་གཅིག་གིས་ཆུ་ཁ་གཅིག་ནས་ཡ། མ་གི་ཆུ་གི་ནང་ལོགས་ལ་དེ་བཞིན་འདུག་བ། ང་ཚོ་འབུ་འདྲ་མི་འདྲ་ད་དཔེ་འབུ་ཟང་ངེ་ཟིང་ངེ་དཔེ་ནག་པོ་འདྲ་བོ་དེ་འདྲའི་ར་ཀོ་ཅན་འདྲ་བོ་དེ་འདྲའི་ཆུ་གི་ནང་ལ་ད་འབུ་མང་པོ་ཞེ་པོ་ཡོད་ས་དེ་འདྲ་ནས་ཡ་འདུག་སེ་བྱས་ནས་ཚུར་རུག་བྱས། ཚུར་མཉམ་དུ་རུག་ཚར་དུས་འདུག་སེ་འདུག་སེ་ཀྲབ་ཀྲབ་བཏང་བྱས། འབུ་བརྒྱད་དགུ་10་ག་དེ་འདྲ་མཉམ་དུ་པོ་ཡ་ཁ་ནང་བླུགས་བྱས་ཁྲོག་ཁྲོག་ཟ་བཞག་པ་ཞིག་འདུག་བ། ད་ང་ཚོ་དཔེ་ཆུ་འདི་རྨི་ལམ་ལ་ཤར། དེའི་ཟ་བ་གཅིག་མཐོང་ཚར་བའི་རྗེས་ལ་ཡ་རྟག་པར་རེ་ཞིག་དེ་རྨི་ལམ་ལ་ཤར་བྱས། འབུ་མཐོང་ཡོང་དུས་དེ་རྨི་ལམ་ལ་ཤར་བསྡད་ཡ་ཆགས་འགྲོ་གི་འདུག་བ། བྱས་ཙང་རྗེས་སུ་ལྟ་བསྡད་དུས་དེ་རྨི་ལམ་ལ་ཤར་བསྡད་ཡ་དེ་མིག་ཤེས་ལ་མཐོང་བ་རེད་མི་འདུག་བ། རྗེས་མ་དེ་གང་ཡིན་གང་ཡིན་རྗེས་མ་མིག་ཤེས་ལ་མཐོང་གི་ཡོད་མ་རེད་བ། བྱས་ཙང་སྐབས་དེའི་གི་རྣམ་པ། རང་གི་སེམས་ལ་ཡང་ག་དུས་ཡིན་ནའང་དེའི་རྣམ་པ་དེ་ཤར་བསྡད་ཡ་དེ་འདྲ་གི་ཁོ་རིགས་འགའ་ཞིག་སྣང་རྒྱུ་འདུག་བ། དངོས་གནས་དེ་དཔེ་ཡ་མཚན་པོ་རེད་ཤག་ད་དེ་ཙང་འདི་འདྲའི་གི་སྐབས་ལ་ཡ་དེ་འདྲ་དྲན་ཡོང་དུས་ཨོ་དངོས་གནས་དཔེ་སྔོན་ཆད་ཀྱི་མིག་ཤེས་ཀྱིས་མཐོང་བའི་གི་ཡུལ་གཅིག་གི་རྣམ་པ་དེ་ཕྱིས་སུ་ག་དུས་ཡིན་ན་ཡང་དེ་ལྟར་དུ་བརྗེད་པ་མེད་པ་དེ་གནས་བསྡད་ཡ་དེ། ད་ཁོ་ཡ་མཚན་པོ་རེད་བསམ་བསམ་འདྲ་པོ་ནས་ཨ་ནི་འདུག་བྱས་ཡོང་དུས་ཨ་ནི་རྣམ་པ་ཟེར་ཡ་དེ་འོ་རེད་རེད་རེད། སྔར་གྱི་ཤེས་པ་ལ་སྣང་བའི་རྣམ་པ་དེ་མེད་ན། དེ་ནི་ཕྱིས་སུ་ད་དེ་ཐུག་ཕྲད་ཀྱི་སྒོ་ནས་འཛིན་དགོས་ན་དྲན་པ་དེ་མི་འདུག་བསམ་པ་འོ་ད་དེ་ཤར་ཡོང་གི་འདུག་རེད་པ། ཡུལ་གྱི་རྣམ་པ་མ་ཤར་བའི་ཕྱིར། དབང་པོ་སོགས་ཀྱིས་བྱས་པའི་ཁྱད་པར་ཕྲ་མོ་ཡོད་ཀྱང་ཟེར། དབང་པོ་གསལ་མི་གསལ་གྱི་ཐོག་ནས་ཡུལ་ལ་གསལ་མི་གསལ་གྱི་ཁྱད་པར་ཕྲ་མོ་ཡོད་ཀྱང་། དྲན་པས་ཐ་དད་དུ་འབྱེད་མི་ནུས་པར་ཐལ། རྣམ་པ་མ་ཤར་བའི་ཕྱིར་ཏེ། གསལ་པོ་གསལ་པོ་རེད། དབང་པོ་སོགས་ཀྱིས་བྱས་པའི་ཁྱད་པར་མིག་ཤེས་ལ་ཡང་དབང་པོ་སོགས་ཀྱིས་བྱས་པའི་ཁྱད་པར་ཕྲ་མོ་རེ་ཡོད་པ་ཡིན་ན་ཡང་། ཕྱིས་སུ་དྲན་པའི་གི་ཐོག་ནས་དེའི་ཁྱད་པར་ཕྲ་མོ་དེ་འབྱེད་ཐུབ་ཀྱི་མ་རེད། འོ་ན་དྲན་པའི་གི་ཐོག་ནས་གང་འབྱེད་ཀྱི་རེད་ཟེར་ན། དབང་པོ་ལ་རྣམ་པ་ཇི་ལྟར་ཤར་བ་དེ་ལྟར་དུ་ཨ་ནི་དྲན་པའི་ཁྱད་པར་འབྱེད་ཐུབ་ཀྱི་རེད། དྲན་པས་ཐ་དད་དུ་འབྱེད་མི་ནུས་པ་དང་རྣམ་པ་མ་ཤར་བའི་ཕྱིར། ཁྱབ་པར་ཐལ། ཐ་དད་དུ་གསལ་བ་མྱོང་བ་མེད་པ་ལ། ཐ་དད་དུ་རྣམ་པར་འབྱེད་པའི་དྲན་བློ་མེད་པས་ཁྱབ་པའི་ཕྱིར། དཔེར་ན། ཨ་ནི་མཚན་མ་སྤུ་ལ་སོགས་པ་བཞིན་ནོ། ད་དེ། དཔེར་ན་ང་ཚོས་སྤུན་ཀྱག་མཚན་མ་དེ་འདྲའི། འདྲ་པོ་ཞེ་པོ་དེ་འདྲའི། རྦད་ཆུ་ནས་རྦད་དེ་འདྲ་པོ་འདྲ་པོ་དེ་འདྲ་ཆགས་ཚར་དུས་གོང་ལ། ང་ཚོས་ཁོ། དེ་ལ་ཡང་ཐ་དད་དུ་འབྱེད་པའི་རྣམ་པ་འདྲ་པོ་དེ་ཆུ་ནས་ང་ཚོས་འབྱེད་ཐུབ་ཀྱི་ཡོད་མ་རེད། ད་དངོས་གནས་འབྱེད་མི་ཐུབ་པ་དེ་འདྲ་འདུག་བ། འགའ་ཞིག་འབྱེད་མི་ཐུབ་པ་དེ་འདྲ་འདུག་བ། སྔས་མ་སེ་ར་ལ་དེ་འདྲ་ཡོད་རེད། འབྱེད་མ་ཐུབ་ནས་པས། སྤུན་ཀྱག་དེ་གི་བསྟན་བཤིག་བརྒྱབ། དགེ་བསྐོས་ཀྱིས་མཐོང་། ཁང་ཚན་རྒན། ཨོ་ཁང་ཚན་རྒན་འདྲ་ཅིག་གིས་མཐོང་། དེའི་རྗེས་ལ་ཡ། སྤུན་ཀྱག་དེ་གི་བསྟན་བཤིག་བརྒྱབ་ཚར་བ་དེ་སྤུན་ཀྱག་དེ་བྲོས་ཚར་བ་ད་ཁོ་དེ་ཁོ་བསྟན་བཤིག་རེད་འདུག་བ། སྤུན་ཀྱག་གཞན་པ་རྒན་པ་དེ། རྒན་པ་དེ་དེབ་ཅིག་བརྡུངས་ནས། འོ་ད་ཁྱོད་ཁ་སང་བསྟན་བཤིག་བརྒྱབ་སོང་ཟེར་ལབ་བསྡད་ཡ་དེ་འདྲའི་ལོ་རྒྱུས་ཡོད་རེད། དེ་དེ་ལྷོ་པ་ཁམས་པའི་ཚད་མ་ཟེར་ཡ་དེ་ཚད་མ་དེ་འདྲ་ཡོད་རེད། ཆེན་པོ་ཆགས་ཡོང་དུས་འདྲ་པོ་འདྲ་པོ་མི་འདུག་ཡ་ཆེན་པོ་ཆགས་དུས་གོང་ལ་འཛིན་གྲྭ་རྒན་པ་དུ་བ་ཆགས་དུས་གོང་ལ་གཅིག་དེ་རྐང་འཛག་ར་ར་བཞིན་འདུག་གཅིག་དེ་རྒྱགས་པ་སྦལ་སྦལ་འདྲ་ཞིག་འདུག་དེ་གཉིས་འདྲ་གི་མི་འདུག་ད་དེང་སང་ད་དགེ་བཤེས་བཏང་ཚར་ཡོད་ཀྱི་རེད། འོ་དེ་འདྲ་རེད། དེ་འདྲ་མང་པོ་ཡོད་རེད། ཚད་མ་ཀུན་ལ་སོགས་པ་བཞིན་ནོ་ཟེར་ན་འདུག་ཟེར། བྱས་ཙང་ང་ཚོས་རྣམ་པ་ཐ་དད་དུ་འབྱེད་པའི་དབང་ཤེས་ཀྱི་རྣམ་པ་ཐ་དད་དུ་འབྱེད་པའི་གི་གསལ་པོ་སྣང་བའི་གི་རྣམ་པ་ཅིག་དེ་ཁོ་དྲན་པ་མེད་ན། ད་དེ་གཉིས་ཐ་དད་དུ་འབྱེད་པའི་གི་ཁྱད་པར་དེ་ཨ་ནི་དྲན་ཤེས་ཀྱི་ཐོག་ནས་འབྱེད་ཐུབ་ཀྱི་མ་རེད། དབང་པོ་གསལ་མི་གསལ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཁྱད་པར་ཅུང་ཟད་འགྲོ་གི་རེད་དེ། དེ་ཙམ་གྱིས་ཁྱད་པར་འབྱེད་ཐུབ་ཀྱི་མ་རེད། འོ་འདུག་བསམ་པ་རེད། དཔེར་ན་ཚད་མ་ཀུན་ལ་སོགས་པ་བཞིན་ནོ་གསུངས། ད་གཉིས་པ། འདི་རེད། རང་རིག་སྒྲུབ་པའི་རིགས་པ་རེད་པས། འདི་ཡ། ང་ཚོ་ས་བཅད་འདི་གསལ་པོ་ཞིག་བྱས་དང་། ཧོ། ད་འདི་གོང་ལ་ཡ། སྒྲུབ་བྱེད་ཀྱི་རིགས་པ་གཞན་བསྟན་པ། དེ་ནི་དུས་ཕྱིས་དྲན་པ་ལས་ཀྱང་ཤེས་པའི་རིགས་པས་སྒྲུབ་པ་དེ་ཚོ་ཆ་ཚང་འགྲོ་ཚར་བ་རེད། ད་དེ་ཚོ་བྱེད་དུས་བློ་ཚུལ་གཉིས་སྒྲུབ་པའི་རིགས་པ་ཟེར་ཡ་དེ་འགྲོ་ཚར་བ་རེད། འོ་འདུག་ཟེར། ད་རང་རིག་སྒྲུབ་པའི་རིགས་པ། བློ་ཚུལ་གཉིས་སྒྲུབ་པའི་རིགས་པ་དང་རང་རིག་སྒྲུབ་པའི་རིགས་པ། ད་རང་རིག་སྒྲུབ་པའི་རིགས་པ་དེ་མང་པོ་འདུག་ད་ཞེ་པོ་ཅིག་བཤད་ཤེས་ཀྱི་མི་འདུག་སྟེ། ད་ང་ཚོ་དུས་ཚོད་འདི་ཡོད་བསྡད་ན། ཨ་ནི་ཁྱེད་རྣམ་པ་ཚོ་མར་ཀློག་གི་ཀློག་གི། ངས་མར་ཅིག་ཀློག་གི་ཀློག་གི། འོ་འདུག་སེ་བྱས་ནས་འགྲོ་བསྡད་ན། ཨ་ནི་སྐབས་འགའ་ཞིག་ལ་ཡང་ཁོ་ཕན་ཐོགས་པ་དེ་འདྲ་ཡོང་སྲིད་པ་ཅིག་རེད། མ་གཏོགས་ཞེ་པོ་ང་ཚོ་འདི་དེ་འདྲ་མི་འདུག་ད། ནུས་པ་ཞེ་པོ་མི་འདུག་ད། དངོས་གནས་ཡིན། ནུས་པ་ཞེ་པོ་མི་འདུག་ང་ཚོ་ཡང་ས་ཚོད་ལྟ་བུ་རེད་གོ་གི་འདུག་ཨ། གདན་ས་ཆེན་པོའི་གི་ནང་ལོགས་ལ་ཡ་ས་སྔས་མ་སྔས་མ་ནས་རྩོད་པ་རྒྱུན་ལྡན་དུ་ཡོད་བསྡད་པ་དེ་འདྲ་མ་རེད། དེ་རྩོད་པ་རྒྱུན་ལྡན་དུ་ཡོད་བསྡད་པ་དེ་ཁྱོན་ནས་འདྲ་གི་མ་རེད། རྩ་ནས་འདྲ་གི་མ་རེད། ཁོ་རང་མི་གི་ཤེས་པ་དེ་མར་རྒྱུན་གྱི་ཡོད་རེད་པ། ད་འདི་ཚོའི་གི་གྲས་དེ་ཤེས་རྒྱུན་ཞེ་པོ་ཡག་པོ་མེད་བསྡད་མཁན། ཨ་ནི་རང་རྟོགས་ཀྱི་ཞེ་པོ་ཅིག་ཤུགས་རྒྱབ་བྱས་ཅིག་བཟོས་བསྡད་པ་དེ་འདྲ་ཞིག་རེད། དེ་དུས་གོང་ལ་ལེའུ་གསུམ་པའི་བསྡུས་དོན་གྱི་བཟོ་སྙིང་བྲོ་ནས་ཤུགས་རྒྱབ་བསྡད་པ་ཡིན་ཏེ། བསྡུས་དོན་དེ་བཟོ་ཐུབ་མ་སོང་། ཨ་ནི་ལེའུ་གསུམ་པའི་གཞུང་གི་ནང་ལོགས་ལ་ཡ། མཆན་རྒྱབ་བཞག་པ་ཧ་ཅང་མང་པོ་རེད། ལེའུ་བཞི་པའི་གཞུང་གི་བསྡུས་དོན་གྱི་བཟོས་ཀྱི་ཨ་ནི་གཞུག་གུ་ལ་ཡ་ཤར་རྩེ་གི་ཆོས་རིག་འདི་གའི་གི་ནང་ལ་བཀོད་ཀྱི་འོ་འདུག་བྱས་ཏེ་ཕན་པོ་འདྲ་ཅིག་བྱུང་སོང་། ལེའུ་བཞི་པའི་གི་བསྡུས་དོན་གྱི་དྲི་བ་ག་ཚད་ཡོད་ན་40་50་60་ཡོད་ངེས་ཀྱི་བཟོས་བཞག་ཡོད་རེད། ང་ཚོ་འདི་ལྷ་རམས་ཀྱི་ནང་ལ་ཡང་འཛུལ་ཚར་དུས། ཨ་ནི་གདན་ས་ལ་ཡང་འདི་དང་པོ་རྩོད་པ་དེ་ཡོད་མ་རེད། ཨ་ནི་ཐོ་རྒྱག་ཡ་འདྲ་པོ་ཅིག་འདུག་རྣམ་འགྲེལ་གྱི་ཐོ་རྒྱག་ཡ་འདྲ་པོ་ཅིག་ལ་ཉི་མ་15་ལྷ་རམས་ཀྱི་ནང་ལོགས་ནས་རྣམ་འགྲེལ་གྱི་ཐོ་རྒྱག་བྱས། ཨ་ནི་དེ་ལ་ཡ་སྟབས་བདེ་པོ་བདེ་པོ་བཟོས་བྱས། ལེའུ་དང་པོའི་གི་ནང་ནས་རྩོད་པ་ཁ་ཤས་ཤིག་རྩོད། ལེའུ་གཉིས་པའི་གི་ནང་ནས་རྩོད་པ་ཁ་ཤས་ཤིག་རྩོད། ཨ་ནི་གཞན་དག་མི་འདུག་ཨ་ནི་གཞུག་གུ་ཡ། དགེ་ལུགས་རྒྱུགས་སྤྲོད་ཆེན་མོ་གི་ནང་ལོགས་ལ་ཕྱིན་ན་འདི་རྒྱུགས་ཆ་ཚང་སྤྲད་དགོས་རེད། སྤྲད་དུས་སྒང་ལ་དཀའ་ལས་ཞེ་པོ་ཁག་གི་ཡོད་རེད། གདན་ས་གསུམ་གྱི་གི་སློབ་གཉེར་བ་དེ་ཚོ་གཅིག་གྱུར་གྱི་དཀའ་ལས་ཁག་ས་དེ་ལེའུ་གསུམ་པ་བཞི་པ་གཉིས་དེ་ལ་རྣམ་འགྲེལ་གྱི་ཐོག་ནས་དཀའ་ལས་ཁག་གི་ཡོད་རེད། ཆེས་དཀའ་ལས་ཁག་གི་ཡོད་རེད། དེ་ནས་སོ་སོའི་གི་རྗེས་ལ་ཡ་བསམ་བློ་མང་པོ་བཏང་། ད་དེ་དུས་ང་ཚོ་རྙོག་དྲ་མང་པོ་བྱུང་བ་རེད། གྲྭ་ཚང་གི་ནང་ལ་བཤད་རེས་བཏང་། ད་ཁ་ཤས་ཀྱིས་དགོས་ཀྱི་མ་རེད་ཟེར་ལབ། ཁ་ཤས་ཀྱིས་དགོས་ཀྱི་རེད་ཟེར་ལབ། ད་ང་ཚོ་ཚོགས་གཏམ་མང་པོ་རག་ཚར་རེད། དེ་སྐབས་ཀྱི་ལོ་འཁོར་རྒན་པ་ལ་དེ་འདྲ་ཟེར་གྱི་འདུག་ས། དགེ་བསྐོས་གང་ཚང་ཅིག་ལ་ཡ་ག་རེ་རེད་ཟེར། ད་ཁྱོད་རང་ཚོད་ཁྱོན་ནས་མེད་མཁན་དེ་འཇམ་དཔལ་བློ་ཤེས་བཟོ་འདྲ་པོ་འདི་ཚོའི་ཁ་ཤས་ཅིག་ཁ་ཉན་དགོས་རེད་པས་དེ་འདྲ་ཟེར་གྱི་འདུག་ས། དེ་འདྲ་ཚོགས་གཏམ་མང་པོ་བཏང་། ང་ཚོ་རྒན་རིན་པོ་ཆེ་དགེ་ཕྲུག་གཅིག་པར་དགེ་བསྐོས་ཅིག་ཡོད། ཁོས་ང་ལ་ཡ་ནན་ཏན་བྱས་ནས་ཚོགས་གཏམ་ཁ་ཤས་ཅིག་བཏང་སོང་། ད་ཁྱེད་རང་ཚོ་བལྟས། ཁྱེད་རང་ཚོ་བལྟས། དགོས་ས་དེ་ནི་ཁྱོན་ནས་བྱེད་ཀྱི་མི་འདུག་མི་དགོས་ས་དེ་ནི་ག་དུས་ཡིན་ན་ཁྱོད་ཚོ་ཟེར་གྱི་འདུག་ཁོ་ཁག་ཡོད་མ་རེད། སྔོན་མ་ང་ཚོ་ཁོང་སློབ་གཉེར་རྒན་ཡིན་པའི་སྐབས་ལ་ཡང་རྩོད་པ་ཚ་ཁ་ཤས་ཐུག་ཚར་བ་རེད། དེ་དུས་གོང་ལ་ཡང་རྟག་པར་བཞིན་མགོ་ཤུལ་ལོག་བསྡད་ཀྱི་འདུག་ས། མཛོད་རྩོད་ཟེར་ལབ་དུས་གོང་ལ་རྣམ་འགྲེལ་རྩོད་ཀྱི་འདུག་རྣམ་འགྲེལ་རྩོད་ཟེར་ལབ་དུས་མཛོད་རྩོད་ཀྱི་འདུག་འདིའི་འཛིན་གྲྭ་འདི་ཟེར་གྱི་ཡོད་རེད། ང་ཚོས་མ་རེད། རྩོད་པ་རྫོགས་ཚར་རེད་ཡ། རྣམ་འགྲེལ་གྱི་རྩོད་པ་རྫོགས་ཚར་དུས་མཛོད་རྩོད་ཀྱི་ཡོད་རེད། དེ་སློབ་གཉེར་ཁང་གིས་ཟེར་ན་དེ་དཀའ་གི་ཡོད་རེད། དེ་ཁག་མི་འདུག་ད་ང་ཚོ་འདི་བ་ལས་དེ་འདྲ་དྲང་མོ་བཤད་ན་སོ་སོ་ལས་ཀ་སྒང་ལ་སླེབས་སོང་ན་སློབ་གཉེར་གྱི་ཐོག་ནས་དེ་གི་བཅད་མཚམས་དེ་མ་བཟོས་ན་འགྲིག་གི་མི་འདུག་གང་བྱུང་མང་བྱུང་ཆགས་འགྲོ་གི་རེད་པ། སྐབས་དེ་དུས་ཁོང་རྣམ་པ་ཚོས་ད་ག་རང་བཅད་མཚམས་བཟོ་གི་ཡོད་རེད་པ། ང་ཚོས་ག་རེ་བྱེད་དགོས་རེད་ཟེར་ན་སློབ་གཉེར་རྒན་ལས་སྤྲོ་བཤད་ཡོང་དུས་གོང་ལ་ཡིན་པ་ད་ཚད་མ་བྱིས་པ་འགྲོ་ལ་ཕན་བྱེད་པ་ཟེར་ནས་ད་བཏང་ས་དང་ཚད་མའི་མགོ་ནས་རེ་རེ་ལ་སློབ་གཉེར་རྒན་ཕར་ཚུར་འགྲོ་ཚར་དུས་གོང་ལ་མ་ཡིན་པ་ད་ཟེར་མཛོད་རྩོད་རྩོད་དེ་འདྲ་བྱེད་དགོས་པ་རེད། དེ་ཁོང་ཚོས་ཧ་གོ་གི་རེད་པ། ཁོང་ཚོས་ཧ་གོ་དེ་དེ་ཚོགས་གཏམ་རག་གི་ཡོད་རེད་ནི། ཚོགས་གཏམ་རག་དུས་ནན་པོ་རག་གི་ཡོད་རེད་ནི། བརྩི་བཀུར་བྱེད་ཀྱི་ཡོད་རེད། གུས་ཞབས་བྱེད་ཀྱི་ཡོད་རེད། ད་དངོས་གནས་རེད། དེ་རྒན་ང་ཚོ་བས་དགེ་རྒན་རིན་པོ་ཆེ་དགེ་ཕྲུག་གཅིག་པ་རེད། ཁོང་རྣམ་པ་དགེ་ཕྲུག་རྒན་པ་རེད། གཞུག་གུ་ང་རྒྱུད་སྨད་ལ་ཡོད་པའི་སྐབས་དེ་བ་ཅིག་ལ་རྒན་ཁོ་རང་དང་ང་ཚོ་མཉམ་དུ་ཐུག་དཔེ་དགའ་པོ་བྱས་བྱས། ད་ང་ཚོ་ད་དེ་འདྲ་རེད། ལས་ཀ་བྱེད་དུས་དེ་འདྲ་མ་བྱེད་རང་བྱེད་རེད་པ་ཟེར་དཔེ་དགའ་པོ་བྱེད་ཀྱི་རེད། འོ་དེ་འདྲ་རེད། བྱས་ཙང་འདུག་སེ་བྱེད་དུས་ཨ་ནི། ང་ཚོ་འདི་རྩོད་པ་དེ་ཞེ་དྲག་རག་ཡོད་མ་རེད། དེ་ནས་ལྷ་རམས་ནང་ལ་ཚང་མས་རྒྱབ་སྐྱོར་མང་པོ་ཐོབ་པ་རེད། རྩོད་དགོས་ས་རེད་ཟེར་ཡ་དེ་རྒྱབ་སྐྱོར་མང་པོ་ཐོབ་པ་རེད། དེ་དུས་གོང་གྲྭ་ཚང་གི་ཐོག་ནས། ཐོབ་དུས་གོང་ལ་ང་ཚོས་རྩོད་ཀྱི་རག་ཨ་ནི་འཛིན་གྲྭ་མཁས་པ་གཉིས་བགོས། གཅིག་ལེའུ་བཞི་པ་རྩོད་དགོས་རེད། གཅིག་ལེའུ་གསུམ་པ་རྩོད་དགོས་རེད། ང་ཚོ་ཡང་དེ་ཕྱི་ལོ་མ་དེ་ལ་ལེའུ་བཞི་པ་རྩོད་མཁན་དེ་གི་གསུམ་པ་རྩོད་དགོས་རེད། གསུམ་པ་རྩོད་མཁན་དེ་གི་བཞི་པ་རྩོད་དགོས་རེད། འདུག་སེ་བྱས་ཏེ་རྩོད་བྱས། རྩོད་དུས་ཤོག་གུ་གཉིས་རེ་གཉིས་རེ་གཉིས་རེ་གཉིས་དང་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་མི་རེ་རེ་བློ་ལ་ཟིན་དགོས་རེད། བློ་ཟིན་དགོས་ད་མ་ཟིན་ཐབས་ཡོད་མ་རེད། དང་པོ་མར་སྐྱོར། ཤོག་གུ་གཉིས་དེ་སྐྱོར། ཨ་ནི་དེ་ཁ་ཐུག་གི་རྩ་བ་དེ་སྐྱོར། དེ་ཁ་ཐུག་གི་ས་བཅད་དེ་སྐྱོར། ཨ་ནི་དོགས་སློང་བྱེད་དགོས་ད། དེ་འདྲའི་དེ་འདྲ་བྱས་ནས་ལེའུ་གཉིས་པ་གསུམ་པ་རྫོགས་བཅུག་པ་རེད་མ་གཏོགས་དཔེ་ཁྲིད་ཞིབ་པོ་རག་ཡོད་མ་རེད། དངོས་གནས་རག་ཡོད་མ་རེད། དགེ་རྒན་གྱི་རྩ་ནས་འོ་དེ་འདྲ་ཞིག་རག་ཡོད་མ་རེད། ལུང་རྒྱུན་ཡོད་རེད། སྐྱབས་རྗེ་ཀུན་མཁྱེན་ཆོས་ལྡན་རིན་པོ་ཆེ་སྐུ་མདུན་ནས་ད་ཐར་ལམ་གསལ་བྱེད་ཆ་ཚང་བློ་བདེ་པོ་ཞིག་ནས་རག་ཡོད་རེད། ད་ག་ནང་བཞིན་རྩ་བ་རག་ཡོད་རེད། འོ་འདུག་སེ་རེད། འོ་དེ་འདྲ་ཞིག་རེད། དེ་འདྲ་ཞིག་དུས་རྣམ་པ་ཚོས་གི་འདུག་སེ་བྱས་ཏེ་ངས་ལོག་གི་ལོག་གི་བྱས་ནས་འགྲོ་རྒྱུ་རེད་མ་གཏོགས་ང་ཚོ་བྱས་ཙང་ནུས་ཤུགས་འདྲ་བོ་དེ་དེ་འདྲ་ཅིག་རེད་ཟེར་ཡ་དེ་རེད་ངས། ད་འདི་ལ་བྱས་ཙང་རང་རིག་སྒྲུབ་པའི་རིགས་པ་དེ་ལ། རིགས་པ་སྔ་མས་གྲུབ་པ་དང་རིགས་པ་གཞན་གྱིས་གྲུབ་པ་ཟེར། རིགས་པ་གཞན་གྱིས་གྲུབ་པ་དེ་ལ་ད་དཔེ་མང་པོ་ཞེ་པོ་རེད། ད་འདི་བཀའ་སྲོལ་གསར་བ་ལ་རྟགས་ལ་དགག་པ་རང་རིག་མེད་པ་ཧ་ཅང་ཐལ་བ་ལ་སོགས་པ་འདུག་ཟེར་གྱི། ད་འདི་ཚོའི་སྐབས་ལ་སྐབས་འགའ་ཞིག་རང་རིག་སྒྲུབ་པའི་རིགས་པ་ནན་ཏན་དེ་འདྲའི་ཁ་ཤས་ཁ་ཤས་ཡོང་གི་ཨ། སྐབས་འགའ་ཞིག་ལ་ནི་མང་ཆེ་ས་དེ་ད་འདི་སྔས་མ་ཕྱི་རོལ་པ་དང་དེ་ཚོའི་གི་འདོད་ཚུལ་དང་དེ་ནི་གྲུབ་མཐའ་གོང་འོག་གི་འདོད་ཚུལ་ལ་ཕན་ཚུན་དགག་པ་བྱས་ནས་ཨ་ནི་རང་ལུགས་བཞག་ཅིག་འགྲོ་བསྡད་པ་དེ་འདྲ་རེད། དེ་རྣམ་པ་ཚོ་གིས་ག་ཚད་བློ་ཐུབ་ཐུབ་ཅིག་ཀློག་དང་འོང་འདུག་ཟིན་ད་འགྲིག་པ་བྱེད།